ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ཉེ་ཆར་ཡུ་རོབ་རྒྱལ་སྤྱི་བོད་དོན་ལས་འགུལ་ཁང་གི་སྤྱི་ཁྱབ་ངེས་སྟོན་པ་ཚེ་རིང་གཡུ་སྒྲོན་བྱམས་པ་ལགས་ནས་ཚོགས་པ་འདིའི་ནང་དུ་ལོ་ངོ་20་ལྷག་ཞབས་ཞུ་བསྒྲུབས་པའི་རྗེས་སུ་ལས་གནས་ནས་དགོངས་ཞུ་གནང་པ་དང་བསྟུན་ནས། དེ་རིང་ང་ཚོས་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་འདིའི་ནང་ལ་ཡ། ཡུ་རོབ་ཁུལ་དུ་བོད་དོན་རྒྱབ་སྐྱོར་གྱི་ལས་དོན་ཐོག་ལ་ཡ་ལོ་ངོ་30་ལྷག་ཞབས་ཞུ་བསྒྲུབས་མྱོང་མཁན་ཚེ་རིང་བྱམས་པ་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ཚེ་རིང་བྱམས་པ་ལགས་ནས་ཕྱི་ལོ་1989་ལོ་ལ་ཡ་ནེ་ཐར་ལན་སི་ནང་དུ་བོད་དོན་རྒྱབ་སྐྱོར་ཚོགས་པ་ཐོག་མར་གསར་འཛུགས་གནང་ནས། ད་བར་ཚོགས་པའི་ཚོགས་གཙོའི་ཐུགས་འགན་བཞེས་པ་མ་ཟད། ཕྱི་ལོ་1991་ནས་98་བར་ལ་ཡ་ཨན་པོ་ཞེས་རྒྱལ་ཚོགས་ཀྱི་སྐུ་ཚབ་མེད་པའི་རྒྱལ་ཁབ་དང་མི་མང་གི་ཚོགས་པའི་ནང་ཕྱག་ལས་གནང་སྟེ། ཚོགས་པའི་སྤྱི་ཁྱབ་དྲུང་ཆེ་གཞོན་པ་དང་སྤྱི་ཁྱབ་དྲུང་ཆེའི་ཐུགས་འགན་བཞེས་མྱོང་ཡོད་པའི་ཁྲོད། བོད་དང་བལ་ཡུལ་དེ་བཞིན་རྒྱ་གར་ནང་དུ་ཕེབས་པའི་ཚོགས་པའི་རྟོག་ཞིབ་རུ་ཁག་གི་ཚོགས་མི་ཡང་ཡིན་པ་རེད། དེ་རྗེས་99་ལོ་ནས་ད་བར་ཁོང་ནས་ཡུ་རོབ་རྒྱལ་སྤྱི་བོད་དོན་ལས་འགུལ་ཁང་གི་སྤྱི་ཁྱབ་ངེས་སྟོན་པའི་ཕྱག་ལས་གནང་ཡོད་པ་ལྟར། ཡུ་རོབ་ཁུལ་དུ་བོད་དོན་རྒྱབ་སྐྱོར་གྱི་གནས་སྟངས་དང་ལས་འགུལ་ཁྲོད་ལོ་ངོ་30་ལྷག་གི་རིང་ལ་ཐུགས་འགན་ཆེན་པོ་བཞེས་མྱོང་ཡོད་མཁན་དང་རྒྱུས་མངའ་ཆེན་པོ་ཡོད་མཁན་ཞིག་ཡིན་པ་རེད། ཚེ་རིང་བྱམས་པ་ལགས་དེ་རིང་དྲ་རྒྱའི་བརྒྱུད་ནས་ང་ཚོའི་གི་ལས་རིམ་འདིའི་ནང་ལ་ཡང་མཉམ་ཞུགས་གནང་གི་ཡོད། ད་ངས་ཐོག་མ་དེ་ལ་ཚེ་རིང་བྱམས་པ་ལགས་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་ཅིག་བཀྲ་ཤིས་བདེ་ལེགས། ལགས་སོ། ལགས་སོ། ད་ཚེ་རིང་བྱམས་པ་ལགས་འགྲོ་ན་ལོ་30་ལྷག་གི་རིང་ལ་ཡ་ད་ཡུ་རོབ་ནང་ལོགས་ལ་ཡ་བོད་དོན་ལས་འགུལ་ཐོག་ལ་ཕྱག་ལས་གནང་ཡོད་རེད། འདིའི་ཁྲོད་ནས་ད་ལོ་ངོ་20་ལྷག་ཅིག་ད་རྒྱལ་སྤྱི་བོད་དོན་ལས་འགུལ་ཁང་གི་ནང་ལ་ཡ་ཕྱག་ལས་གནང་བའི་རྗེས་སུ་ད་ད་ལྟ་ད་ལོ་འདི་ག་ཙམ་མང་པོ་ཕྱག་ལས་གནང་ནས་ད་མར་གཞན་པ་ཅིག་ལ་རྩིས་སྤྲད་བྱས་སོ་སོ་མར་ཐོན་འགྲོ་དུས་ད་ཕ་གིའི་གི་གནས་སྟངས་རེད། ད་ཚང་མ་ད་ཅིག་བློ་བདེ་པོ་ར་ཞིག་འདུག་གས་ལགས། ལགས་འོང་། ད་འདི་རེད། ད་སྤྱིར་བཏང་ནས་ག་སུ་རེད། ང་ཚོའི་དེ་མི་ངའི་ཚབ་དེ་དགོས་ཡས་དེ་ང་ད་ལྟ་གཙོ་བོ་རྒྱུ་མཚན་དེ་བཞག་ཡས་གཙོ་བོ་དེ་ད་རྒན་ཡོལ་བྱ་དགོས་ཀྱི་ཡོད་རེད། རྒན་ཡོལ་བྱས་བྱས་ང་འགྲོ་གི་ཡོད། དེ་ཡིན་དུས་ད་དེ་རྒན་ཡོལ་བྱ་ཡས་དེ་ལོ་ཚད་དེ་ཆ་ཚང་ཐོག་མ་ནས་ང་ཚོ་ལོ་ཤས་སྔོན་ནས་ཤེས་ཀྱི་ཡོད་ཙང་། ང་ཚོ་དེ་ཚབ་དེ་བཙལ་ཡས་དེ་ལས་དཔེར་ན་ཅིག་གི་ལོ་སྔོན་མ་ནས་ང་ཚོས་འགོ་བཙུགས་བྱས། ཨ་ནི་ཅིག་ཟླ་བ་ཁ་ཤས་རིང་ལ་ཡ་ད་ཅིག་ཕ་གིའི་སྙན་ཞུ་ཕུལ་མཁན་མང་པོ་ཞེ་པོ་ཅིག་འཛམ་གླིང་ག་ས་ག་ནས་འདུག་སེ་སླེབས་བྱས། འདི་གས་དེ་མཉམ་རུབ་བྱས་བྱས། ཨ་ནི་འདི་ཡིན་དུས་ཨ་ནི་ད་ལྟ་ང་ཚོ་འགན་འཛིན་ཚོགས་ཆུང་གི་ཨ་ནི་ད་གཙོ་བོ་དེ་བདམས་ཡས་དེ། ཨ་ནི་བདམས་པའི་གཞུག་ལ་ཨ་ནི་ད་ལྟ་དེ་བཀྲས་མཐོང་བསྟན་འཛིན་དབང་པོ་ལགས་བདམས་བྱས། གང་ལྟར་འདི་ཕ་གིའི་ད་ལྟ་བར་དུ་འདི་ཐག་གཅོད་ཡོང་ཡས་དེ་དུས་ཚོད་དགའ་རབ་ཅིག་ང་ཚོ་རྐང་ཚོས་དུས་ཚོད་ལེན་བྱས། ད་ཅིག་ག་སུ་རེད། འདི་ཡིན་པ་ཡིན་དུས་འདི་ལ་ཡ་ད་ལྟའི་ཆར་ད་ཁ་སང་ཁ་ཉིན་ཏ་རིག་ཕྱི་ཟླ་7་པའི་ཏ་རིག་དང་པོ་ནས་དབང་པོ་ལགས་སྤྱིར་བཏང་གཞུང་འབྲེལ་དང་བྱས་བྱས་དུ་ཐག་གཅོད་གནང་བ་རེད། ད་ལྟའི་ཕྱག་ལས་དེ་དབུ་འཛུགས་གནང་ཡ་དེ་ཨ་མ་དེ་ཕྱི་ཟླ་10་པའི་ཏ་རིག་དང་པོ་ནས་གནང་གི་རེད། དེ་ཡིན་དུས་ང་ཚོའི་ངོས་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་ད་ཡོ་རོབ་ཙམ་མ་ཟད་པའི་སྤྱིར་བཏང་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཨ་རིའི་ལས་ཁུངས། ཇར་མ་ནི། བྷ་ར་སེལ། ང་ཚོ་གང་གས་ཀྱི་ཨ་ནི་འགན་འཛིན་ཚོགས་པ་ལས་བྱེད་ཚང་མའི་ངོས་ནས་ཨ་ནི་ཅིག་གི་བཀྲས་མཐོང་བསྟན་འཛིན་དབང་པོ་ལགས་དངོས་གནས་ཁོ་རང་རག་པ་དེ་ཁོ་རང་གི་ཕ་གི་ལ་ཡ་ཅིག་གི་ད་ཅིག་ང་ཚོ་བོད་དོན་ནང་ལོགས་ལ་ཡ་ཕྱག་ལས་གནང་སྟངས་དང་དེ་གས་ང་ཚོ་ད་ང་འདི་ད་ང་ཚོ་གང་གས་མཁྱེན་གྱི་རེད། འདི་ཙམ་མ་ཟད་པའི་བོད་དང་ཐད་ཀར་འབྲེལ་བ་མེད་པའི་གི་ཨ་ནི་ཚོགས་པ་མང་པོ་ཅིག་ལ་ཡ་དབང་པོ་ལགས་ཀྱིས་ཨ་ནི་ད་ལོ་ཡུན་མང་པོའི་རིང་ལ་ཡ་ཨ་ནི་ཉམས་མྱོང་དང་ཤེས་ཡོན་ཆེན་པོ་བྱས་བྱས། འདི་ཡིན་ནས་ཅིག་གི་ད་ལྟ་བར་དུ་ཐད་ཀར་བོད་དང་འབྲེལ་བ་མེད་པའི་ནས་ཅིག་ཕ་གིའི་ལས་འགུལ་རྩོམ་ཕྱོགས་དང་དམིགས་ཡུལ་དེ་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་གི་འབྲེལ་བ་ཆགས་ཡོང་དུས། འདི་གའི་གི་ཅིག་ཕ་གི་ལ་གང་ལྟར་ཅིག་དབང་པོ་ལགས་པའི་ནུས་པ་དང་ལྡན་པའི་ཉམས་མྱོང་ཤེས་ཡོན་ཡོད་པ་ཅིག་ཨ་ནི་འདིའི་ནང་ནས་གལ་ཆེ་ཤོས་གཅིག་ལ་ཡ་ཅིག་གི་བོད་མི་ཅིག་ཡིན་པའི་ཆ་ནས་ཅིག་བོད་པའི་ཚོགས་པ་ཅིག་ཡིན་དུས། འདི་ཡ་གལ་ཆེན་པོ་མཐོང་བྱས། གང་ལྟར་རྒྱུན་ནས་རྦད་དེ་ང་ད་ཕྱི་ཟླ་10་པའི་ནང་ལ་ཡ་ཕར་མཚམས་རེ་བཞག་དུས་བློ་བདེ་པོ་བྱས་བྱས་འགྲོ་ཡ་གི་དེ་ཡོད། ལགས་སོ། ལགས་སོ། དེ་ནས་ད་ཚེ་རིང་བྱམས་པ་ལགས་འདྲ་བོ་ཡིན་ན་ད་80་གྱ་གྲངས་ནས་ཕྱིན་ནས་ད་བོད་དོན་རྒྱབ་སྐྱོར་གྱི་ད་ག་རང་གི་ཐོག་ལ་ཕྱག་ལས་གནང་བཞུགས་ཡོད་རེད། སྐབས་དེ་དུས་ཀྱི་གནས་སྟངས་ད་བོད་དོན་རྒྱབ་སྐྱོར་གྱི་གནས་བབ་རེད། ད་ག་ནང་བཞིན་ད་ཕ་གིའི་ཁོར་ཡུག་ད་དེ་གའི་ཚང་མ་གཟིགས་བསྡད་ཡོད་རེད། ད་ད་ལྟ་ཡིན་ནའི་གི་ད་བད་ཁོ་ར་ད་འདི་ནང་ལོགས་ལ་ཡ་ཕྱག་ལས་གནང་བཞིན་པ་ཡིན་དུས་སྒང་ལ་ད་སྐབས་དེ་དུས་ཀྱི་གནས་སྟངས་དང་ད་ད་ལྟའི་གི་ཁོར་ཡུག་འདིའི་བར་ལ་ཡ་ད་ཁྱད་པར་འདྲ་བོ་ཞུ་རོགས་ཆེ་ཤོས་འདྲ་བོ་ག་རེ་གཟིགས་ཡིན་ན་ལགས། ད་ཁྱད་པར་ཤུགས་ཆེ་ཤོས་འདི་ད་མང་པོ་ཅིག་གི་ཐོག་ནས་རྐྱེན་མང་པོ་ཅིག་གི་ཐོག་ནས་མཐོང་གི་འདུག་ང་རང་ཚོ་གང་གས་ཤེས་ཀྱི་ཡོད་པ་རེད། ད་ཅིག་གཙོ་བོ་སྤྱི་བཏང་ནས་ཅིག་ང་ཚོའི་བོད་དོན་རྒྱབ་སྐྱོར་ཚོགས་པ་གང་འདྲ་ཞིག་ནས་ཚོགས་པ་འདི་ཕ་གི་ལ་ཡ་ཡོད་མ་ཡོད་དང་བསྡད་དགོས་མེད་དུས་བོད་ཀྱི་ནང་གི་གནས་ཚུལ་ལ་ཡ་ཨ་ནི་ཅིག་གཙོ་བོ་ཅིག་གཞི་བཞག་ཡོང་དུས། གལ་སྲིད་ཕ་གིའི་བོད་ནང་ལ་གནས་ཚུལ་ཅིག་དཔེ་དངོས་གནས་ཡར་རྒྱས་འགྲོ་ཡས་དང་ཅིག་གནས་སྟངས་ཞེ་དྲག་ཅིག་ཡག་རུ་འགྲོ་ཡོད་པ་ཡིན་ན། ཨ་ནི་དཔེར་ན་ཕྱི་ལོགས་ནས་ཆ་བཞག་ན་ཅིག་གི་དེ་འདྲའི་ང་ཚོའི་ངོས་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ནའི་རེད། གང་ལྟར་ ལས་འགུལ་ལ་ཡ་ཅིག་ཕ་གིར་ཤུགས་ཆེ་ཆུང་གི་འདི་ལ་གནས་པ་ཡིན་དུས། ད་བོད་ནང་གི་གནས་སྟངས་དངོས་གནས་ཅིག་ད་ཅིག་80 84ནས་བྱས་བྱས་ད་ལྟའི་དཔེར་ན་2021ལ་གཟིགས་ཡོང་དུས་ཁྱོན་ནས་སྡུག་རུ་འགྲོ་ཡ་མ་གཏོགས་ཡག་རུ་འགྲོ་གི་མེད་དུས། འདི་ལ་དཔག་པའི་གི་ཅིག་ང་རང་ཚོའི་ཕྱི་ལོགས་ནས་དཔེར་ན་ལས་འགུལ་རྩོམ་མཁན་ཡིན་ནའི་རེད། ད་སྤྱིར་བཏང་ནས་གལ་ཆེ་གཅིག་ལ་ཡ་བོད་ནང་གི་གནས་སྟངས། གཉིས་ལ་ཡ་ཨ་ནི་རྒྱ་ནག་གི་གནས་སྟངས་དེ་འཛམ་གླིང་ནང་ལོགས་ལ་ཡ་ད་89ནས་དེ་འདྲའི་ནས་བྱས་བྱས་ད་ལྟ་བར་དུ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་བྱས། འདིའི་འགྱུར་བ་ཕྱིན་པ་ལ་གཞི་བཞག་བྱས་བྱས་ཨ་ནི་ད་ཅིག་འཛམ་གླིང་མི་མང་གི་གཞུང་རེད། གང་གས་ཀྱི་རྒྱ་ནག་ལ་ལྟ་ཕྱོགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་འགྱུར་བ་ཐེབས། དེ་འགྱུར་བ་ཐེབས་པ་ནང་བཞིན་བྱས་བྱས་ཨ་ནི་དུས་སང་བཏང་ཡོང་དུས་དཔེར་ན་ང་རང་ཚོའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། གང་ལྟར་བོད་དོན་རྒྱབ་སྐྱོར་ཚོགས་པ། བོད་ཀྱི་རྩ་དོན་ལ་ཡ་ཅིག་ཕ་གིར་དེ་ཕྱག་ལས་གནང་མཁན་གང་གའི་ངོས་ནས་ཅིག་གི་བསམ་ཅིག་བཏང་ཡོང་དུས། འོ་ཅིག་ད་ད་ལྟའི་གནས་སྟངས་འདི་ལ་ཡ་ཅིག་ང་རང་ཚོ་དངོས་གནས་ད་དུ་ཕ་གི་དེ་མ་ཞུས་ནས་ཅིག་གནང་ཡ་མེད་དོ། དངོས་གནས་མེད་པ་དེ་ཡོད་ན་མ་གཏོགས་ཡོད་ཚད་ང་ཚོ་སྟོན་དགོས་ཀྱི་དེ་འདྲའི་གནས་ཚུལ་ཆགས་ཡོང་དུས། ཨ་ནི་འདི་དང་ཅིག་གཉིས་ནས་ཨ་ནི་ད་ཅིག་ག་རེ་ཟེར་རེད། གལ་ཆེ་ཤོས་ཅིག་ལ་ཡ་དཔེར་ན་89འདུག་པ། ཡིན་ན་ད་ཅིག་ང་ཚོ་གང་ག་ལ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཡར་བཙུགས་ཡོང་གི་ཡོད་རེད། ཅིག་ཉམས་མྱོང་དང་གང་ཅིའི་ཐོག་ནས་ཞུ་ཅིག་གི་དེ་རིང་སང་ཉིན་ད་དཔེར་ན་ང་ཚོ་ཆ་བཞག་ན་ལོ་གཉིས། དཔེར་ན་ཨ་རི་གི་ང་ཚོ་རྒྱལ་སྤྱིའི་བོད་ལས་ཁུངས་ལོ་30རིང་ལ་དངོས་གནས་བོད་དོན་ཐོག་ལ་ཡ་དེ་ཅིག་པོ་རོ་ཕེ་ཤ་ནལ་རང་གནང་བྱས། དཔེར་ན་ང་ཚོ་ཡོ་རོབ་ཆ་བཞག་པ་ཡིན་ན་འདི་འདྲས་བྱས་ཅིག་པོ་རོ་ཕེ་ཤ་ནལ་རང་གི་ཐོག་ནས་ཉམས་མྱོང་དང་གང་འདྲའི་ཐོག་ནས་འགྱུར་བ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་དུས། ད་ག་ནང་བཞིན་ཅིག་ད་ལྟ་ཅིག་ཕ་གིའི་བོད་ནང་གི་གནས་སྟངས་ལ་དགོས་པའི་གཞི་བཞག་བྱས་བྱས་ཨ་ནི་འགྱུར་བ་ཆེན་པོ་ཞེ་པོ་ཅིག་ཆགས་པ་མཐོང་གི་འདུག། ལགས་སོ། ལགས་སོ། ད་མ་80 གྱ་གྲངས་ཀྱི་གནས་སྟངས་ལ་བལྟས་པ་ཡིན་ན། ད་བོད་དོན་རྒྱབ་སྐྱོར་ཐོག་མར་བཙུགས་པའི་སྐབས་སུ་གི་ད་ཅིག་མ་ཕྱིར་དྲན་འདྲ་བོ་ཅིག་གནང་བ་ཡིན་ན་ཡང་། འདི་སྐོར་ལ་ཅིག་བིག་གསུང་རོགས་གནང་ཞུ་གི་ཡིན། དཔེར་ན་ང་རང་སྒེར་གྱིས་ཞུས་པ་ཡིན་ན་དེ་89ལ་ཡང་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ད་ཕ་གིའི་88ལ་ཡང་ལྷ་ས་ལ་ཡང་ཅིག་གི་ཟིང་འཁྲུག་ཆེན་པོ་དེ་ལངས་པའི་རྐྱེན་བྱས་བྱས་ཨ་ནི་འཛམ་གླིང་མིས་ཀྱིས་མཐོང་བྱས། ཨ་ནི་འཛམ་གླིང་ནང་ལ་ཡང་Tibet Support Group ཟེར་དེ་དུས་དེ་གས་དེ་ཨ་ནི་གཙོ་ཡས་ཀྱི་ད་ཅིག་གི་ཕ་གིའི་ག་ས་ག་ནས་མི་མང་གི་ངོས་ནས་བསམ་ཚུལ་བཀོད་ནས། ང་རང་ཆ་བཞག་ན་དེ་ཧོ་ལན་ལ་ཡ་ང་ཚོ་མི་ཁ་ཤས་ཅིག་མི་ལྔ་ཙམ་ཡོད། དེ་གས་དེ་ཨ་ནི་ཅིག་ད་རྒྱབ་སྐྱོར་ཚོགས་པ་ཡིན་ཅིག་བཙུགས་བྱས། ཨ་ནི་ཅིག་ང་ཚོ་དེ་ང་ཚོ་ངོ་ཤེས་པ་ཕྱི་རྒྱལ་འབྲེལ་བ་ཡོད་པ་ཅིག་གིས་དེ་ཐབ་ཚང་ནང་ལོགས་ལ་ཡ་ང་རྩ་བ་ནས་བརྗེད་ཀྱི་མི་འདུག། ཐབ་ཚང་ནང་ལོགས་ང་ཚོ་ཇ་རེ་བཏུང་བྱས། ཨ་ནི་ད་ང་ཚོ་བཙུགས་དགོས་འདུག། གང་ཟག་འཛམ་གླིང་ག་ས་ག་ལ་ད་ག་ནང་བཞིན་ག་ལེ་ག་ལེ་བཙུགས་ཡོང་གི་ཡོད་རེད། ཨེ་བཙུགས་རེད། བཙུགས་པ་ལ་སེམས་ཤུགས་དང་ཅིག་ག་ཚོད་རེད། ཕ་གིའི་འདོད་པ་ཡོད་པ་ཡིན་ནའི་ད་ཡང་ཅིག་ཕ་གིའི་བོད་ལས་འགུལ་རྩོམ་ཡ་ལ་ཡ་ཅིག་གི་དཔལ་འབྱོར་ཐོག་ནས་བསམ་བཏང་དགོས། དེ་དུས་ང་ཚོ་མི་རེ་རེ་གིས་དེ་དུས་ད་ནི་ཌ་ཆི་གིལ་ཌར་ཟེར་དངུལ་དེ་རེད། དེ་འདྲས་རེ་རེ་ལྔ་ལྔ་བླུགས་བྱས་དེ་འདྲས་བྱས་བྱས་བསགས་བྱས། ད་གང་ལྟར་ཅིག་དངོས་གནས་དུ་བ་དུས་རྒྱུན་ལ་དཔག་པའི་གི་གནས་སྟངས་དེ་འདྲས་འགོ་བཙུགས་བྱས་གནས་སྟངས་འདི་འདྲས་རེ་བརྒྱབ་བྱུང་། ད་དེ་ནས་ག་རེ་ག་རེ་ང་ཚོ་ད་ངས་ཞུས་པ་ནང་བཞིན་རེད། ལོ་30འདུག་བལྟ་ཡོང་དུས་དངོས་གནས་སྤྱི་བཏང་དང་མི་ཅིག་ག་ཚོད་ང་ཚོ་ག་འདྲས་ཅིག་བལྟས་པ་ཡིན་ནའི་མཐུན་རྐྱེན་ཆེ་རུ་ཕྱིན་པ། ང་རང་ཚོ་དཔེར་ན་ཞུ་གཏུག་གནང་མཁན་ཚོ་གི་ཡིན་ནའི་ཅིག་གང་ཅིའི་ཐོག་ནས་ཅིག་ཕ་གིའི་སེམས་ཤུགས་ཙམ་མ་ཡིན་པའི་དགོས་འདུན་ཤུགས་ཆེན་པོ་ཅིག་ཕ་གིའི་གྲུབ་འབྲས་ཐོན་ཡས་དང་འདི་འདྲས་ཡོད་པ་ཅིག། ཨ་ནི་དཔེར་ན་ཕྱི་ལོགས་ནས་ད་གཞུང་རེད་མི་མང་རེད་འདི་འདྲས་ཡིན་པ་ནས་ཅིག་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ག་འདྲས་ཅིག་ནས་ང་ཚོའི་ལས་ཀ་བྱེད་ཕྱོགས་ལྟ་ཡོང་དུས་ཅིག་ཕ་གིའི་དོན་དང་མཐུན་པ་ཅིག་གི་ལྟ་ཡོང་ཡས་ཅིག་གལ་ཆེན་པོ་ཞེ་པོ་ཅིག། དེ་ཡིན་དུས་ཕ་གིའི་མཉམ་རུབ་བྱས་བྱས་འཁྲབ་དགོས་དུས། ཕར་ཕྱོགས་ཁོང་ཚོས་ང་ཚོ་ཡ་ཚོགས་པ་རེད། མི་རིགས་གང་ལྟར་ག་འདྲས་ཅིག་གིས་བོད་དོན་ཐོག་ལས་ཀ་བྱས་པའི་གཞུག་ལ་ཡ་ཅིག་ངོས་ལེན་བྱེད་དགོས་ཡ་དང་ཅིག་གུས་བཀུར་བྱེད་དགོས་ཡ་འདི་ཚོ་གལ་ཆེན་པོ་ཆགས་ཡོང་དུས། འདི་ག་དེ་ཤུགས་ཆེན་པོ་ཞེ་པོ་ཅིག་ད་ལྟའི་ཆ་ནས་འགྱུར་བ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བསམ་འདུག། ལགས་སོ། ལགས་སོ། དེ་ནས་ཡང་ད་ཚེ་རིང་བྱམས་པ་ལགས་ཀྱིས་ལོ་རྒྱུས་ཅིག་བཏང་ད་ལ་ནས་ཞུ་བའི་སྐབས་སུ་འདི་ནང་ལོགས་ལ་ཡ་ད་97ལོ་ལ་ད་ལྟ་ཨན་པོ་ལ་ནས་རྒྱལ་ཚོགས་ནང་ལོགས་ལ་ཡ་སྐུ་ཚབ་མེད་པའི་གི་ཚོགས་པའི་གི་ངོ་བོའི་ཐོག་ནས་ད་བོད་ནང་ལོགས་ལ་རྟོག་ཞིབ་རུ་ཁག་དེ་འདྲ་ཅིག་ཕེབས་ཡོད་རེད་གསུང་གི་འདུག། སྐབས་དེ་དུས་ག་ལ་ངོ་བོ་ག་རེ་ཐོག་ནས་ཕེབས་ཡོད་ན། ཨ་ནི་འདི་རྟོག་ཞིབ་རུ་ཁག་ཕེབས་པ་འདི་གི་ད་འབྲུ་དོན་འདྲ་བོ་ཅིག་གཙོ་བོ་ག་རེ་སྒྲུབ་ཐུབ་ཡོད་པ་གཟིགས་ཡོད་ན། འདི་ཁོའི་སྐབས་དེ་ང་ཐད་ཀར་བལ་ཡུལ་དེ་བོད་ལ་རང་ལ་བཅར་ཐུབ་ཡོད་མ་རེད། ང་དེ་བི་ཛ་མ་རག་པ་བྱས་བྱས། ཡིན་ནའི་ང་ཚོའི་ཁོ་རང་ཚོའི་གྲོས་ཚོགས་འཐུས་མི་ཁ་ཤས་དང་ཁོ་རང་ཚོ་བོད་ལ་ཕེབས་བྱས། ང་ཕ་གིའི་བལ་ཡུལ་ལ་ཡ་སྒུག་བསྡད་བྱས། ཚུར་ལྷན་རྒྱས་རྡ་རམ་ས་ལ་ཡི་གེ་བཅར། དེ་བྱས་ཙང་འདི་དེ་འདྲས་བྱས་བྱས། ཡིན་ནའི་ང་ཚོ་བརྗོད་གཞི་གཙོ་བོ་འདི་ཁོའི་སྐབས་དེ་ཅིག་གི་བོད་འདི་ཨ་ནི་སྤྱིར་བཏང་ད་ལྟའི་ཅིག་གི་བསམ་བློ་བཏང་དུས་ཀོ་ལོ་ནི། རྒྱ་ནག་གི་ཀོ་ལོ་ནི་ཡིན་པའི་གི་གནས་སྟངས་འདིའི་ཐོག་ལ་ཡ་དཔེར་ན་ཆ་བཞག་ན་འཛམ་གླིང་ནང་ལོགས་ལ་ཡ་སྔོན་མ་སྔོན་མ་ཡིན་ན་ད་མི་རིགས་གྲངས་ཉུང་མི་རིགས་མང་པོ་ཅིག་ལུང་པ་མང་པོ་ཅིག་དཔེ་ནུབ་ཕྱོགས་རྒྱལ་ཁབ་ཀྱི་ཨ་ནི་ཀོ་ལོ་ནི། དཔེར་ན་རྒྱ་གར་ཆ་བཞག་ན་དབྱིན་ཇིའི་འོག་ལ་རེད། ཨིན་ཌོ་ནེ་ཤི་ཡ་ཌ་ཆི་འོག་ལ་དེ་འདྲས་བྱས་བྱས་ཀོ་ལོ་ནི་དེ་འདྲས་བྱས་བྱས་ཡིན་དུས། ཨ་ནི་བོད་ཀྱི་ད་ཕྱིས་སུ་ཨ་ནི་འཛམ་གླིང་དེ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡང་ལུང་པ་འདི་གས་དེ་ཨ་ནི་དཔེར་ན་ཆ་བཞག་ན་ད་མི་རང་བཙན་ཐོབ་བྱས་ཁོ་གནས་སྟངས་ཆགས་དུས། དེ་ཡིན་དུས་ད་ལྟ་ཀོ་ལོ་ནའི་ཟེ་ཤན་ཟེར་དེ་ཨ་ནི་མེད་པ་བཟོས་བྱས། ད་དེ་འདྲ་ཡིན་དུས་ང་ཚོའི་གི་ འདུག་ལྟ་ཡོང་དུས་བོད་ཀྱི་གནས་སྟངས་དང་རྒྱ་ནག་གིས་ཨ་ནི་བོད་བཙན་བཟུང་བྱེད་སྟངས་ད་ལྟའི་འཛིན་སྐྱོང་བྱེད་སྟངས་གང་འདྲ་ཞིག་བལྟས་པ་ཡིན་ནའི་བའི་ཀོ་ལོ་ནི་རང་གི་ཕ་གིའི་ཆ་རྐྱེན་དེ་ཚང་ཡོང་དུས་འདི་ལ་ཡ་ང་ཚོས་བལྟས་བྱས་ཨ་ནི་དེའི་ཐོག་ལ་བརྗོད་བྱ་ཚིག་ཐོ་བཏོན་བྱས་དེ་ཡང་ཅིག་ག་ཚོད་རེད། བོད་དོན་ཐོག་ལ་ཡང་ཕ་གིའི་ལས་འགུལ་རྩོམ་ལ་ཡ་ཕ་གིའི་ཅིག་ད་ཚིག་ཐོ་བཏོན་ཡོང་དུས་ཕ་ཡང་བགྲོ་གླེང་བྱེད་ཡས་ཀྱི་ཕ་གིའི་གོ་སྐབས་བཟོ་ཡས་ཀྱི་དེ་འདྲས་ཀྱི་གནས་ཚུལ་དེ་ཡོང་དུས་ད་གཙོ་བོ་དེ་ད་སྟོན་ཐུབ་ཡོད་རེད། གང་ཡིན་ཟེར་ན་དེ་གང་ཆ་རྐྱེན་གང་འདྲས་ཅིག་ཡིན་ནའི་བོད་ཀྱི་གནས་སྟངས་དེ་ཨ་ནི་ཅིག་དེ་ཀོ་ལོ་ནི་རང་རེད་ཤག་ཆ་རྐྱེན་ཚང་གི་འདུག་དེ་འདྲས་རེད་པ་ཅིག་རེད། ལགས་སོ། ལགས་སོ། ད་ད་ལྟ་ལོ་ངོ་30་ལྷག་ཕྱག་ལས་གནང་བའི་རྗེས་སུ་ད་ལས་གནས་ནས་འདུག་དགོངས་པ་ཞུས་འགྲོ་དུས་སྐབས་ལ་ཡང་སྔོན་མ་གི་དུས་ཚོད་འདི་ལ་མར་ཕྱིར་བལྟས་གནང་ཡས་ཀྱི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ག་པར་འཛོམས་འཛོམས་ཡིན་ནའི་རེད། འདི་གས་ལ་ཡ་འདི་ཚོ་སྐོར་ལ་བཀའ་མོལ་བྱུང་དུས་སྒང་ལ་ད་ངེད་ཀྱིས་བཀའ་འདྲི་ཞུ་ཡས་དེ་འདི་ཡིན། ཚེ་རིང་བྱམས་པ་ལགས་ཀྱིས་ད་ལོ་འདི་ག་ཙམ་མང་པོ་ཕྱག་ལས་གནང་བའི་གི་ཉམས་མྱོང་ནང་ལོགས་ལ་ཡ་ད་སོ་སོས་ཀྱི་ལས་ཀ་འདོད་བློ་ཚིམ་ཤོས་ཞུ་དགོས་རེད་བ། ད་སྤྱིར་བཏང་ནས་ལས་འགུལ་སྣ་མང་འདྲ་མིན་མང་པོ་ཅིག་སྤེལ་ཡོད་རེད་བ་ལ། འདི་ནང་ལོགས་ནས་ཡང་སོ་སོ་ལ་ཡ་ད་འདོད་བློ་ཚིམ་ཤོས་འདྲ་བོ་ཅིག་ག་རེ་བྱུང་ཡོད་ན། ད་བསམ་བློ་ག་འདྲ་ཞིག་བཏང་བ་ན་གལ་ཆེ་ཤོས་དེ་དཔེར་ན་ང་རང་ཐོག་མར་ཅིག་གི་འགོ་བཙུགས་དུས་ནས་བསམ་ཚུལ་དེ་ལ་ཡ་ཅིག་ང་རའི་གལ་ཆེ་ཤོས་དེ་ང་རང་བོད་མི་ཅིག་ཡིན་པའི་ཆ། བོད་མི་ཅིག་ཡིན་པའི་གཞུག་གུ་ལ་ཡ་ནི་ང་ཚོ་སྐྱབས་བཅོལ་ནང་ལ་ཡ་བསྡད་བྱས་ཨ་ནི་རང་དབང་ལུང་པའི་ནང་ལ་དཔེར་ན་ང་ཆ་ན་80་གྱ་གྲངས་དེ་བ་ང་དེ་ཡོ་རོབ་ནང་ལ་སླེབས་ཡོང་དུས་ལུང་པའི་དེ་རང་དབང་ལུང་པའི་གི་ནང་ལ་སླེབས་དུས་ཨེ་ཁོའི་སྐབས་ལ་ཡ་ཅིག་བསམ་ཚུལ་ནང་ལོགས་ལ་ད་དེ་ངས་དེ་བེད་སྤྱོད་བཏང་བྱས་ང་ལ་གོ་སྐབས་རག་པ་དེ་བེད་སྤྱོད་བཏང་བྱས་ང་བོད་མི་ཅིག་ཡིན་པའི་ཆ་ནས་ངས་བོད་ནང་ལོགས་ལ་ཡ་གནད་དོན་ཐོག་ལ་ཅིག་ཆེ་ཆུང་ལ་མ་ལྟོས་པའི་ག་རེ་རེ་བྱེད་ཐུབ་པ་དེ་བསམ་བློ་ཅིག་རྩ་བ་འདྲ་བོ་དེ་དེ་འཁོར་མྱོང་། དེ་འཁོར་བ་ད་ག་རང་གཞི་བཞག་བྱས་བྱས་ད་ལོ་གང་ལྟར་དེ་ལོ་70་སླེབས་འགྲོ་བྱེད་ཀྱི་འདུག་ཅིག་ཕ་གི་ཅིག་གི་ཕ་གི་ཆེ་ཆུང་ལ་མ་ལྟོས་པའི་གི་བསམ་བློ་ད་ག་རང་འཁྱེར་བྱས། དེ་འཁྱེར་བའི་སྐབས་ལ་ཡང་ད་ལྟ་ཆ་བཞག་ན་ད་འོ་ཙི་ད་དུ་ལྟ་ཡོང་དུས་ཨོ་ད་དངོས་གནས་ཅིག་གི་སོ་སོའི་སོ་སོ་གཅིག་པོ་མ་རེད། ད་ལོ་འདི་གའི་ནང་ལོགས་ལ་ཡ་མི་མང་པོ་ཞིག་ད་ལས་བྱེད་རེད། གང་ལྟར་བོད་མིའི་རྒྱབ་སྐྱོར་ཚོགས་པ་གང་ལྟར་མང་པོས་མཉམ་པོ་ལ་མཉམ་རུབ་བྱས་བྱས་ད་ལྟ་བར་དུ་ཅིག་ང་རེད་ད་དེ་2001་ལ་ཡ་དུས་དགོངས་པ་ཞུས་བྱས་དངོས་གནས་ཚོགས་པ་ཡིན་ན་བེད་དེ་ཕ་གིའི་སྲ་བརྟན་ཡག་པོ་ཞིག་ཆགས་ཡ་དེ་དེ་ཡོང་དུས། ཨེ་འདི་འདུག་ལྟ་ཡོང་དུས་ངའི་བསམ་པ་ལ་ཅིག་བྱས་རྗེས་འདྲ་བོ་ཆེ་ཤོས་ཅིག་རེད་བསམ་གྱི་འདུག་བོད་པ་ལ་ཡ་བོད་ཀྱི་གནས་སྟངས་ལ་ཡ། ང་རང་སྒེར་གྱི་ཆ་བཞག་ན་ད་ག་རང་འོ་ད་ངས་དེ་མུ་མཐུད་ནས་འདི་ངས་ཨ་ནི་ད་ཅིག་སོ་སོ་དངོས་གནས་དཀའ་ངལ་ལ་མ་འཛེམས་པ་བྱས་བྱས་ང་རང་དངོས་གནས་ཅིག་ད་ལྟ་བར་དུ་ཅིག་མུ་མཐུད་ནས་སོ་སོའི་སེམས་ཤུགས་ཡོད་པ་ཡིན་ནའི་ད་ཡང་ཅིག་འདི་ལ་ཡ་འཇོན་ཐང་བསྟན་དགོས་ཀྱི་རེད། འདི་ཚོ་ཅིག་དཀའ་ལས་རྒྱག་ཡ་ལ་དཀའ་ལས་རྒྱབ། མི་ལ་མཐུན་རྐྱེན་བྱས་མཐུན་རྐྱེན་བྱས་གང་ལྟར་འདི་འདྲས་བྱས་བྱས་འདི་མུ་མཐུད་ནས་བརྟན་པོ་ཅིག་གནས་བྱས་ད་ལྟའི་ཆ་བཞག་ན་ད་ག་རང་བསམ་བློ་ག་འདྲས་བཏང་མེད་ནས་འདི་ང་ཅིག་སོ་སོ་ནས་བློ་བདེ་པོ་ཅིག་ཅིག་སོ་སོ་པའི་གཡོ་བ་མེད་པ་བྱས་བྱས་འདི་གནས་ཐུབ་ཡས་འདི་ད་ལྟ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡོ་རོབ་ལས་ཁུངས་ནས་སྤྱིར་བཏང་དེ་མི་ཅིག་གང་གིས་གཟིགས་ཀྱི་རེད། ཅིག་ག་ཚོད་རེད་བྱས་རྗེས་ག་རེ་ཡོད་ནས་མེད་ནས་ཅིག་ད་ལྟའི་ཆ་ནས་ང་ལ་སྲ་བརྟན་དེ་འདྲའི་ཐོག་ནས་ཚོགས་པ་དེ་དངོས་གནས་ཅིག་བཞག་ཡས་སྐབས་ལ་ཡ་དེ་ང་རང་གིས་མུ་མཐུད་ནས་དེ་བསམ་ད་ག་རང་ལ་མུ་མཐུད་ནས་སེམས་ཤུགས་མ་ཆག་པ་བྱས་བྱས་དེ་གལ་ཆེ་ཞིག་མཐོང་གི་འདུག། ལགས་སོ། ལགས་སོ། ད་ད་ལྟ་ལོ་30་ཞུ་དུས་ག་ལ། ཐུང་ཐུང་ཅིག་རྩ་བ་ཉིད་ནས་མ་རེད། དཔེ་རིང་པོ་རེད། འདི་ནང་ལོགས་ལ་ཡ་ད་ལས་འགུལ་རྒྱ་ཆེ་ཆུང་སྣ་མང་འདྲ་མིན་ཅིག་སྤེལ་དུས་སྒང་ལ་ད་ཅིག་འགོག་རྐྱེན་དང་དཀའ་ངལ་འདི་འདྲ་མ་འཕྲད་པ་འདི་འདྲ་ད་རྩ་བ་ཉིད་ནས་བྱུང་མེད་ཀྱི་རེད། ད་འདི་འདྲ་ནང་ལོགས་ལ་ཡང་སོ་སོ་འདུག་དྲན་གསོ་གནང་པའི་སྐབས་སུ་དཀའ་ངལ་འདི་དངོས་གནས་ཁོ་རང་དཀའ་ལས་ཁག་པོ་བྱུང་སོང་བསམ་ཡས་འདྲ་བོ་ཅིག་འདི་འདྲ་ཁྱེད་ཚོར་བ་ཡོད་ན་ལགས། འོ་ད་ང་ཚོ་གི་བོད་པའི་གི་གནས་སྟངས་འདི་དངོས་གནས་གནས་སྟངས་ལ་ཡ་གཅིག་ཕ་གིའི་སོ་སོའི་ལས་འགུལ་ཆེ་ཆུང་གང་འདྲས་ཅིག་ནས་ཅིག་གི་ལས་འགུལ་རྩོམ་ཡ་ལ་ཡ་ཞུས་པ་ཡིན་ན། དེ་ཞུས་པའི་ཉི་མ་དེ་ནས་བྱས་བྱས་གང་ལྟར་དཀའ་ངལ་ཅིག་ཕ་གིའི་གདོང་ལེན་བྱེད་དགོས་ཡ་ཅིག་དང་པོ་ནས་ཐག་གཅོད་བྱས་དེ་མེད་པ་ཡིན་ན་ཨ་ནི་ངས་ཁག་པོ་རེད་བསམ་གྱི་འདུག་དེ་གལ་ཆེ་དཀའ་ངལ་གདོང་ལེན་འདི་ད་ང་རང་ཚོ་དཀའ་ངལ་འདི་གདོང་ལེན་འདི་ཨ་ནི་ད་ཅིག་མང་པོ་ཞུ་ཅིག་དངོས་གནས་ཅིག་ག་ཚོད་རེད་ཕ་གིའི་ཆབ་སྲིད་ཀྱི་ཐོག་ནས་གཞུང་མི་མང་གང་འདྲས་ཅིག་ཐོག་ནས་རྒྱ་ནག་བོད་ནང་གནས་སྟངས་འགྱུར་བ་ཐེབས་དགོས་ཡ་ཐེབས་ཐུབ་ཡ་གང་འདྲས་འདུག་དེ་འདྲའི་ཐོག་ནས་ཅིག་སོ་སོ་དངོས་གནས་གང་འདྲས་ཅིག་ནས་འདི་ལ་ཡ་ཨ་ནི་ཆབ་སྲིད་ཐོག་ནས་དཀའ་ངལ་ཅིག་ཆགས་ཡོད། གང་ཡིན་ཟེར་ན་ད་རྒྱ་ནག་དེ་ཕྱིས་སུ་ཨ་ནི་ད་དཔེར་ན་ཆ་བཞག་ན་རྒྱ་ནག་གནས་སྟངས་དེ་འདྲའི་དཔལ་འབྱོར་གྱི་གཏོང་སྒོ་ཆེན་པོ་ཆགས་ཡོང་དུས་ཅིག་དེ་ཡོང་དུས་ཨ་ནི་ཅིག་ཕྱི་ལོགས་དཔེར་ན་ནུབ་ཕྱོགས་རྒྱལ་ཁབ་དཔེར་ན་ཆ་བཞག་ན་ཅིག་རྒྱ་ནག་ལ་ཞེ་པོ་ཅིག་ངོ་རྒོལ་དཔེ་ལེགས་བཤད་པའི་ཐོག་ནས་དེ་འདྲ་ཆགས་ཡོང་དུས་དེ་ང་ཚོ་དཀའ་ལས་ཆགས་ཡོད། གཉིས་ནས་ད་ང་རང་ཚོ་དཔེར་ན་ལས་འགུལ་གང་འདྲ་ཅིག་རྩོམ་པ་ཡིན་ནའི་སྤྱིར་བཏང་ནས་སེམས་ཤུགས་དང་ཅིག་ལྷག་བསམ་ཡོད་པ་ཡིན་ནའི་ཚོགས་པ་གང་འདྲ་ཅིག་ནས་རེད་གཞུང་ཅིག་ནས་ཅིག་པའི་དཔལ་འབྱོར་གྱི་འགྲོ་སོང་མེད་པ་ཡིན་ན། ནི་དཔལ་འབྱོར་དགོས་པ་དེ་གལ་ཆེན་པོ་ཞིག་ད་དེ་དཔལ་འབྱོར་དེ་ང་ཚོ་ཅིག་བཟོ་དགོས་ཀྱི་ཡོད་རེད། དེ་བཟོས་ལས་གདོང་ལེན་བྱེད་དཀའ་ངལ་དེ་ལས་སླ་པོ་ཞིག་ཡོད་མ་རེད། དེ་ཡས་ཅིག་དེ་བྱེད་དགོས། དེ་ཡིན་དུས་ད་དཔེར་ན་ང་རང་ཚོ་བོད་དོན་འདི་ཨ་ནི་ཡུན་རིང་པོ་ཞེ་པོ་ཅིག་ད་ད་ལྟ་ལོ་60་སླེབས་ཀྱི་ཡོད་རེད། དེ་ཡིན་དུས་དབུ་མ་80་གྱ་གྲངས་དེ་བ་རྒྱབ་སྐྱོར་ཚོགས་པ་ད་ཅིག་ཁོའི་སྐབས་དེ་སེམས་ཤུགས་ཆེ་མི་མང་པོ་ཞེ་པོ་ཅིག་རེད། ད་ལྟ་ཕྱིས་སུ་ད་ལྟ་ཡོད་དང་ཡོད་པ་ རྒྱབ་ཀྱི་ཡོད་རེད་དེ། ཕྱིས་སུ་ཏོག་ཙམ་ཕ་གི་ཉུང་རུ་འགྲོ་ཡ་དེ་ད་ཅིག་ཕ་གི་མི་རབས་བརྗེ་པོ་རྒྱག་ཡའི་ཐོག་ནས། ད་དེ་ཡིན་དུས་མི་རབས་རྙིང་པ་དེ་གི་དེ་ཕར་ང་རང་ཚོ་བོད་མི་ཙམ་མ་ཟད་པའི་ཕྱི་རྒྱལ་རྒྱབ་སྐྱོར་ཚོགས་པ། ཨ་ནི་མི་རབས་བརྗེ་པོ་རྒྱག་ནས་མི་རབས་གཞོན་པ་ལ་ཡང་ཅིག་པའི་སེམས་ཤུགས་སྐུལ་ཡ་དང་ཨ་ནི་དཔེ་སྟོན་དགོས། ད་ག་དེ་འདྲས་འདུག་ད་ང་ཚོའི་གང་ལྟར་དཀའ་ངལ་ད་ནི་བར་དུ་དངོས་གནས་མེད་པ་ཅིག་རྩ་བ་རང་ནས་མེད་པ་ཅིག་རེད། དེ་ནི་དེ་གདོང་ལེན་བྱེད་ཐུབ་པ་དེ་ཨ་ནི་ང་རང་ཆ་བཞག་ན་ཅིག་དངོས་གནས་ཅིག་སོ་སོ་དེ་བོད་ཀྱི་སྐད་འཕྲིན་ལས་ཁང་ཚོགས་པ་ང་ཚོ་ཚོགས་མི་གང་ག་ལ་ལྷན་རྒྱས་ཨ་ནི་འདིའི་ནང་ནས་དངོས་གནས་ཅིག་གི་ང་རང་ཚོའི་བོད་ཀྱི་རྩ་དོན་དེ་བདེན་པའི་གི་སྦྱིན་པ་ཡིན་དུས་ཨ་ནི་ཡུ་རོབ་མི་མང་གི་རྒྱབ་སྐྱོར་གཙང་མ་རྒྱབ་སྐྱོར་ཤུགས་ཆེན་པོ་ད་ལྟ་ཆ་བཞག་ན་དཔེར་ན་ཡུ་རོབ་ལུང་པ་གཞན་པ་ལ་ལྟ་ག་ཡོད་རེད། ཧོ་ལན་ཆ་བཞག་ན་ང་དེ་ལས་ཁུངས་ཨ་མ་དེ་བསྡད་ཡོད་རེད། མུ་མཐུད་ནས་མི་སྟོང་ཕྲག་མང་པོ་གིས་བོད་ཀྱི་རྩ་དོན་ལ་རྒྱབ་སྐྱོར་དང་ཨ་ནི་དཔལ་འབྱོར་གྱི་རོགས་རམ་བྱས་ཏེ་དེ་ང་ཚོས་ད་ལྟ་རྒྱལ་སྤྱི་བོད་དོན་ཁང་ཅིག་གསོ་རྟེན་གཙོ་བོ་བྱས་ཅིག་གི་ད་ཅིག་མི་མང་གིས་ཨ་ནི་ང་ཚོ་དེ་དཔལ་འབྱོར་གསོ་སྐྱོང་རོགས་པ་བྱས་བྱས་དེ་འདྲས་ཀྱི་ཐོག་ནས་ཡིན་དུས་བྱས་ཙང་འདི་གི་དཀའ་ངལ་མེད་པ་ཅིག་གི་རྩ་བ་རང་མཐོང་གི་མེད། ནས་དཀའ་ངལ་དེ་གདོང་ལེན་བྱེད་དགོས་དེ་ད་ལྟ་བར་དུ་དངོས་གནས་ཅིག་གང་ག་ང་ཚོ་མཉམ་རུབ་བྱས་བྱས་ལགས་འོང་ཏོག་ཙམ་བཟོ་ཐུབ་ཡས་ཀྱི་ཡག་བྱུང་བསམ་འདུག་ལགས་འོང་། ལགས་སོ། ལགས་སོ། ཨ་ནི་འདི་ནས་ད་ལྟ་ཚེ་རིང་བྱམས་པ་ལགས་ལོ་རྒྱུས་ལ་མར་འདུག་བལྟས་དུས་སྐབས་ལ་ད་ཁྱེད་རང་གི་འདས་པའི་ཉམས་མྱོང་ནང་ལོགས་ལ་རྒྱལ་ཚོགས་ཀྱི་ད་ལས་དོན་བྱེད་ཕྱོགས་མང་པོ་ཞིག་ནང་ལ་མཉམ་ཞུགས་གནང་མྱོང་འདུག་ཨ་ལ། དཔེར་ན་ཆ་བཞག་ན་ད་གདོད་མའི་མི་རིགས་ཀྱི་གནད་དོན་རེད། ད་ག་ནང་བཞིན་མི་རིགས་དབྱེ་འབྱེད་དང་གྲངས་ཉུང་མི་རིགས་དང་འདི་གས་ཀྱི་ཐོག་ནས་ད་ཆ་ཤས་མང་པོ་ཅིག་བླངས་མྱོང་འདུག་ད་ཚེ་རིང་བྱམས་པ་ལགས་ཉམས་མྱོང་ནང་ལོགས་ལ་ཡ་རྒྱལ་ཚོགས་ནང་ལོགས་ལ་ཡ་ང་ཚོ་བོད་ཀྱི་གནད་དོན་དེ་ལ་ཡ་ངོས་འཛིན་ག་འདྲ་འདྲ་བོ་ཅིག་གནང་གི་ཡོད་ན། ད་རྒྱལ་ཁབ་ཁ་ཤས་ཀྱིས་བོད་ཀྱི་གནད་དོན་དེ་ད་རྒྱ་ནག་གི་འོག་ལ་ཡོད་པའི་གྲངས་ཉུང་མི་རིགས་ཀྱི་གནད་དོན་གཅིག་པུ་ལ་བརྩིས་པ་དེ་འདྲས་ག་ཡོང་གི་ཡོད་རེད་བ། ཡང་ཁ་ཤས་ཀྱིས་འགྲོ་བ་མིའི་ཐོབ་ཐང་གཅིག་པུ་ཡིན་པ་འདྲ་བོ་ཅིག་བཤད་ཞུ་དེ་ཡང་ཕ་གི་རྒྱལ་ཚོགས་ནང་ལོགས་ལ་ད་སྤྱི་ཡོངས་ཀྱི་ཆ་ནས་ད་བོད་ཀྱི་གནད་དོན་ལ་ཡང་ངོས་འཛིན་འདྲ་བོ་ཅིག་ག་འདྲས་གནང་གི་ཡོད་པ་གཟིགས་ཡོད་ན། རེད། ད་དེ་ད་ནི་ཁྱེད་རང་གསུངས་ནང་བཞིན་སྤྱི་བཏང་ཕ་གིའི་ཆབ་སྲིད་པ་ཚོ་རེད། ཨ་ནི་དེ་གཞུང་འབྲེལ་མེད་པའི་ཚོགས་པ་གང་ལྟར་དེ་བོད་དོན་ལ་ཡ་ལྟ་སྟངས་དང་ལངས་ཕྱོགས་དེ་ད་ནི་ཁྱེད་རང་གསུངས་ནང་བཞིན་རེད། འདི་ལ་ཡ་ང་ཚོའི་ངོས་ནས་ཅིག་ཕ་གིའི་འགྲེལ་བཤད་རྒྱག་ཡ་དེ་གལ་ཆེ། ག་དུས་ཡིན་ནའི་འགྲེལ་བཤད་རྒྱག་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་དེ་ཨ་ནི་ལམ་རྐྱང་ཕ་གིའི་འགྱུར་བ་བཏང་ཡ་དེ་ཁག་པོ་ཞིག་རེད། གང་ཕ་གིའི་བགྲོ་གླེང་བྱས་ཡོང་དུས་ད་ག་ནང་བཞིན་ལ་ང་ཚོ་མུ་མཐུད་ནས་ང་རང་ཚོ་སོ་སོ་གི་ཕ་གིའི་ལངས་ཕྱོགས་དེ་གཙང་མ་འགྲེལ་བཤད་རྒྱག་དགོས་ཅིག་ད་དེ་དཔེར་ན་ཕ་གིའི་UN་ནང་ལོགས་མཉམ་འབྲེལ་རྒྱལ་ཚོགས་ནང་དཔེར་ན་ང་རང་ཆ་བཞག་ན་ཐོག་མར་ང་1991ལ་ཡ་UNPO་གི་ལས་ཀ་བྱེད་དུས་ཨ་ནི་ད་དེ་91ལ་ཡ་ཨ་ནི་ད་ལྟ་བོད་སྐོར་ལ་ཡ་1960ཐམ་པ་65འི་སྐབས་ལ་གྲོས་ཆོད་བཞག་པ་ནས་བྱས་བྱས་གྲོས་ཆོད་རྩ་ནས་པར་དེ་བཞག་ཐུབ་ཡོད་མ་རེད། ཡིན་ན་91ལ་ཡ་ད་ལྟ་Sub Committee་ཟེར་ད་ལྟ་དེ་འཛམ་གླིང་རྒྱལ་སྤྱི་དེ་བོད་དོན་ཟེར་དགོས་དེ། དེ་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ད་ལྟ་དེ་ཚོགས་ཆེན་ད་ག་རང་དེའི་གི་ཚོགས་ཆུང་ཅིག་ད་དེ་སང་ཉིན་དེ་མེད་པ་བཟོས་པ་རེད། དེའི་ནང་ལོགས་ལ་ཡ་ཨ་ནི་བོད་ཀྱི་གནས་སྟངས་ཐོག་ལ་ཡ་ད་ལྟ་Population Transfer་བོད་མི་རིགས་རྒྱ་ནག་མི་མང་མི་རིགས་མང་པོ་ཞེ་པོ་ཅིག་བོད་ལ་དེའི་གནད་འགག་བོད་ནང་ལ་ཡ་ད་གང་ཅིའི་ཐོག་ནས་དཀའ་ངལ་ཆེ་རུ་འགྲོ་གི་ཡོད་པ་དེའི་ཐོག་ལ་ཡ་གྲོས་ཆོད་ཅིག་བཞག་ཡ་དེ་ད་UNPO་ང་ཚོ་གི་དེ་ནས་དེ་ཞུ་རྒྱུ་བྱུང་། ད་ཁོའི་སྐབས་དེ་ད་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་རྒྱ་ནག་གི་གནས་སྟངས་དེ་ཞེ་པོ་ཅིག་རྦད་དེ་ཁག་ཁག་རེད། ཞེ་པོ་ཅིག་དཔེར་ན་ཅིག་རྒྱ་ནག་ཕྱི་ལོགས་ལ་ཡིན་ནའི་ཅིག་རྒྱ་ནག་གནས་སྟངས་ཡག་པོ་མ་ཤེས་པ། ཆ་ཚང་དེ་ངོས་ལེན་མེད་པ་ཅིག་ང་ཚོའི་བོད་དོན་ཐོག་ལ་ཡ་ཅིག་ག་ཚོད་རེད་ད་ཅིག་དེ་ལས་དཔག་པའི་གི་ཨ་ནི་བོད་ངོས་ལེན་ཆེ་རུ་དེ་འདྲས་ཀྱི་དེ་གནས་སྟངས་ཡོད་རེད། དེ་གས་ཡིན་དུས་ཁོའི་སྐབས་ལ་ད་ང་ཚོས་དངོས་གནས་ཅིག་རྒྱ་མིའི་འདུལ་བ་དཔེར་ན་གཞུང་ཚབ་ལས་བྱེད་ཚོ་མཉམ་འབྲེལ་རྒྱལ་ཚོགས་འདུལ་བ་ང་ཚོ་ཚོགས་ཆུང་ལ་འགྲོ་དུས་ཅིག་ཁོང་ཚོ་ཕར་ཅིག་ག་ཚོད་བཤད་ཐུབ་ཡས་དེ་ཞེ་པོ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་ད་ད་ལྟའི་ཆ་ནས་ཅིག་འགྱུར་བ་ཆེན་པོ་ཞེ་པོ་ཅིག་ད་འགྱུར་བ་གཙོ་བོ་དེ་ང་རང་ཚོའི་གནས་སྟངས་བོད་ཀྱི་རྩ་དོན་གནས་སྟངས་དང་ང་ཚོའི་ཞུ་གཏུག་བྱེད་ལ་འགྱུར་བ་ཕྱིན་ཡོད་མ་རེད་དེ། རྒྱ་ནག་གི་ལངས་ཕྱོགས་སྐོར་ལ་ཡ། དེ་ཡིན་དུས་ཅིག་ཕ་གིའི་དཔལ་འབྱོར་ཐོག་ནས་ཤུགས་ཆེན་པོ་ཡིན་ནི་གཞུང་དང་ད་གང་ལྟར་གང་གས་ཀྱི་རྒྱ་ནག་ལ་རྒྱབ་སྐྱོར་ཞུ་བའི་ཞུ་བའི་བྱས་བྱས་དེ་འདྲའི་གནས་ཚུལ་དེ་འདྲ་ཆ་བཞག་ན་གནས་ཚུལ་འདྲ་ཆགས་ཡོད་རེད་དེ། ཡིན་ནའི་དཔེར་ན་ང་རང་ཚོ་གཟིགས་པ་ཡིན་ན་དཔེར་ན་ཁ་སང་ཁ་ཉིན་རང་ང་ཚོས་དཔེར་ན་ཕ་གིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་ཚོགས་ཆེན་འགྲོ་མི་དང་ཚོགས་ཆེན་ཚོགས་པའི་སྐབས་དེ་དཔེར་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དཔེར་ན་ནེ་པཱལ་ལ་ཡ། ཆ་བཞག་ན་དཔེར་ན་ད་བོད་མི་སྟོང་ཕྲག་20་གི་གནས་སྟངས་སྐོར་ལ་ཡ། དེ་ལོ་རེ་ལོ་རེ་བྱས་བྱས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཚོ་ལ་ཡ་ཅིག་ཚིག་ཐོ་བཟོ་དགོས། འགྲོ་བ་མིའི་ཐོབ་ཐང་གི་ལུང་པ་སོ་སོའི་གི་སྲུང་སྐྱོབ་ག་འདྲས་བྱེད་ཀྱི་ཡོད་མེད་ཐོག་ལ་ཚིག་ཐོ་དགོས་འདི་ཨ་ནི་ནེ་པཱལ་གྱི་དེ་ཆགས་ཡོང་དུས་དེ་ཡ་དཔེར་ན་རྒྱལ་སྤྱིའི་བོད་ལས་འགུལ་ཁང་གི་ཆ་བཞག་ན་ཕ་གིའི་ཚིག་ཐོ་བཏོན་ཡས་དང་ཨ་ནི་ཚིག་ཐོ་དེ་ལ་ཡ་རྒྱབ་སྐྱོར་ཡོང་ཡས་ཀྱི་གསལ་བཤད་ཞུ་ཐུབ་ཡས་དེ་འདྲས་ཀྱི་གནས་སྟངས་ཨ་ནི་ད་ག་ནང་བཞིན་ད་མུ་མཐུད་ནས། ཅིག་གིས་བོད་ནང་གི་གནས་སྟངས་དེ་གསལ་བཤད་ཞུ་ཐུབ་པ་དེ་ད་ལྟ་ད་ག་རང་ད་ནི་ཕ་གིའི་དངོས་གནས་དམག་དང་མ་སོང་ན་རྒྱབ་ས་འདྲ་བོ་གཙོ་བོ་ཅིག་ང་ཚོའི་འཛམ་གླིང་ནང་ལོགས་ལ་ཡ་བོད་དོན་ཐོག་ལ་དངོས་གནས་རྒྱ་ནག་དང་ཐད་ཀར་རྒྱ་མི་གི་ཕ་གིའི་མི་གཅིག་གིས་དཔེར་ན་མིག་དང་མ་སོང་བལྟས་བྱས་བོད་ནང་གི་གནས་ཚུལ་བཤད་དགོས་དུས་དེ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ད་ལྟ་ཚོགས་ཆེན་དང་རང་ལ་ཡ་ཡིན་དུས་དེ་ལ་མུ་མཐུད་ནས་ད་ལྟའི་ང་ཚོས་གསལ་བཤད་ཞུ་ཐུབ་ཀྱི་ཡོད་རེད། ད་ང་ཚོས་སྐྱབས་བཅོལ་ལས་འགུལ་དེ་གཞུང་གི་ངོས་ནས་ད་ལྟ་དེ་མི་སྒེར་ང་རང་ཚོ་ བོད་གཞུང་གི་ལས་ཁུངས་ངོས་ནས་རེད། ང་ཚོའི་ངོས་ནས་བཤད་དང་བཤད་བཞིན་པ་དང་གོ་སྐབས་ཡོད་དང་ཡོད་བཞིན་པ་དེ་ཡིན་དུས། བྱས་ཙང་ཕ་གིའི་ལངས་ཕྱོགས་ལ་མ་ལྟོས་པའི་ང་ཚོའི་བོད་དོན་ཐོག་ལ་ཡང་འདི་ཅིག་མུ་མཐུད་ནས་ཕ་གིར་བླང་ཐུབ་ཡ་དང་བླང་དགོས་ཡ་དེ་ངས་གལ་ཆེན་པོ་ཞིག་མཐོང་འདུག་ལགས། དེ་ནས་ད་ཆེན་བྱམས་པ་ལགས་ཀྱིས་གསུངས་སོང་། ད་ང་རང་ཚོ་ག་རེ་ཡིན་ན་མིན་ན་གི་ད་རྩོད་ས་ད་གནད་དོན་བླང་ས་འདྲ་བོ་དེ་དང་སྐད་ཆ་བཤད་ས་དེ་ད་རྒྱལ་ཚོགས་གཙོ་བོ་ཆགས་བསྡད་ཀྱི་ཡོད་རེད་བ་ལ། ད་ཡིན་ནའི་གི་དེང་སང་སྤྱི་བཏང་ནས་ད་རྒྱལ་ཁབ་རིམ་པ་དང་ཨེ་འདྲའི་ཐོག་ནས་ཡང་རྒྱ་ནག་ལ་སྐྱོན་འཛུགས་བྱེད་མཁན་རེད། དེ་གའི་ཚང་མ་ཤུགས་ཆེ་རུ་ཕྱིན་ཡོད་རེད་དེ། ཡིན་ནའི་ཡང་ཕྱོགས་གཞན་པ་ཅིག་ནས་གནས་ཚུལ་གོ་བའི་ནང་ལོགས་ལ་རྒྱལ་ཚོགས་ནང་ལོགས་ལ་རྒྱ་ནག་གི་ཤུགས་རྐྱེན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་དུས། ཁོང་ཚོས་ཀྱི་ཚོགས་འདུ་ལ་ཡ་ད་ཡག་པོ་བྱས་ནས་ནོར་ཉན་པ་ཅིག་ཚོགས་མ་བཅུག་ཡས་དང་ཡང་དེ་འདྲས་ཀྱི་ཤུགས་རྐྱེན་མང་པོ་ཅིག་བེད་སྤྱོད་བཏང་བྱས་ཅིག་བྱས་བྱེད་དུས། ད་ང་ཚོ་ལས་འགུལ་བ་མིན་པ་བྱས་ཕྱི་ལོགས་ནས་འདུག་ལྟ་བསྡད་དུས་ག་ལ་ད་རེ་བ་འདྲ་ཅིག་ཡོད་ན་རྒྱལ་ཚོགས་ལ་ཞུས་ནས་ཆོག་ཡོད་ན་བསམ་མེད་དེ་འདྲས་ང་ཚོ་ལ་འཁོར་གི་འདུག་འདི་ཨེ་འདྲ་བྱས་པའི་སྐབས་སུ་ད་ད་ལྟ་གི་རྒྱལ་ཚོགས་ནང་ལོགས་ཀྱི་གནས་སྟངས་རེད། དེ་འདྲས་ལ་ཐོག་ནས་ཡང་ཅིག་ང་རང་ཚོ་གི་བོད་ཀྱི་གནད་དོན་ཞུ་ཕྱོགས་དེ་ལ་ཡང་ཅིག་ནུས་པ་ལྡན་པ་འདྲ་ཅིག་གཟིགས་ཀྱི་འདུག་ད་ལྟའི་རེ་བ་འདྲ་ཅིག་གཟིགས་ཀྱི་འདུག་ལ། ཡིན་དང་ཡིན། ད་རེ་བ་དེ་ང་ཚོའི་དངོས་གནས་ཅིག་ག་འདྲས་ཅིག་ནས་རེ་བ་ཡོད་དུས་ཨ་ནི་ཕ་གིར་ཡང་ཅིག་དམིགས་ཡུལ་འགྲུབ་ཐུབ་པའི་ཅིག་དང་པོ་ནས་ང་ཚོ་བསམ་བློ་བཏང་དུས་ཨ་ནི་ཅིག་ཐོག་མར་ང་ཚོ་འཛུལ་ཡོང་དུས་ནས་ཕ་གིར་གལ་ཆེ་ཤོས་དེ་བོད་ནང་གི་གནས་སྟངས་དེ་དེ་འདྲས་རེད་ཤག་ཅིག་འཛམ་གླིང་མི་མང་ལ་ཡ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ད་ལུང་པ་རྒྱལ་ཁབ་གང་ག་ད་200་ལྷག་མིན་ཙམ་ཡོད་རེད། དེ་གས་ཀྱི་ཨམ་ཅོག་ནང་ལོགས་བླུག་ཐུབ་ཡ་དེ་ད་1900་ད་འགོ་བཙུགས་པ་ནས་བྱས་བྱས་2021་ལ་ཡ་ད་ངས་གོང་དུ་ཞུས་པ་ནང་བཞིན་རེད། དེ་བཤད་ཐུབ་ཡ་ཅིག་དེ་ཕ་གིའི་རྒྱ་མིའི་ངོས་ནས་ཉན་གྱི་ཡོད་ནས་མེད་ནས། ཐད་ཀར་བོད་ནང་ལ་འགྱུར་བ་གཏང་གི་ཡོད་ནས་མེད་ནས། དཔེར་ན་ཕ་གིའི་གོ་སྐབས་ཅིག་རག་ཡོང་དུས། ཨ་ནི་ཡང་ཅིག་གི་ཕ་གིའི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཆ་བཞག་ནས་སྤྱིར་བཏང་མི་ཅིག་རྒྱ་མི་གི་དངོས་གནས་ཅིག་སྤྱོད་ངན་དེ་ཕ་གིའི་ནུས་པ་ཤུགས་ཆེན་པོ་ཞེ་པོ་ཅིག་ནུས་པ་ཡིན་ན་དེའི་ནུས་པ་ཡོད་པ་ཙམ་གྱིས་དེ་ཕུ་བརྟན་པོ་མེད་པ་ཅིག་ང་ཚོ་གང་གས་ཤེས་ཀྱི་ཡོད་རེད། གཞུང་ཚོ་གིས་ཤེས་ཀྱི་ཡོད་རེད། རྒྱ་ནག་ཁོ་རང་ཚོ་གིས་ཤེས་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་ཁོ་རང་ཚོ་དང་ཕ་གིའི་གོ་སྐབས་ཆ་ཚང་གཅིག་པ་སྤྲད་བྱས། དཔེར་ན་རྒྱ་ནག་གཞུང་ཚབ་ཀྱིས་ཕ་གིའི་རྒྱ་ནག་ནང་ལོགས་ལ་ཡ་ད་བོད་བརྩིས་པའི་རྒྱ་ནག་ནང་ལོགས་ལ་ཡ་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡ་གནས་ཚུལ་ག་འདྲ་ཡིན་མིན་དེ་ཁོང་ཚོས་ཚིག་ཐོ་བཤད་བྱས་ཕར་གསལ་བཤད་རྒྱག་དགོས་རེད། ད་ག་ནང་བཞིན་ང་རང་ཚོའི་ངོས་ནས་དཔེར་ན་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་གཅིག་པུ་མ་རེད། ང་ཚོ་ཁོང་ཚོ་ང་དོན་གཅོད་ང་ཚོ་གང་གའི་ངོས་ནས་མུ་མཐུད་ནས་དངོས་གནས་གཅིག་གི་ཁོང་ཚོ་གོ་སྐབས་གཅིག་པ་སྤྲད་བྱས་གོ་སྐབས་གཅིག་པ་རག་བྱས་ཨ་ནི་བཤད་ཐུབ་ཡ་དེ་ད་ལྟའི་ངོས་ནས་ཁྱད་པར་རྩ་བ་ནས་འགྲོ་མི་དེ་ཡིན་དུས། སྤྱིར་བཏང་ནས་ད་ང་རང་ཚོ་ཕྱི་ལོགས་འདུག་གཟིགས་ཡོང་དུས་ཨོ་དེ་དེ་ཞེ་དྲག་རེ་བ་ཟེར་མི་འདུག་ཟེར། ད་སྤྱིར་བཏང་འགྲོ་སྟངས་ཁོ་ར་ད་ག་རེད། དེ་ཡིན་དུས་དེ་ང་ཚོས་བེད་སྤྱོད་བཏང་བྱས་ཅིག་ཕ་གིའི་ལམ་རྐྱང་ཐད་ཀར་བོད་ནང་ལོགས་ལ་ཡ་ཅིག་ཐད་ཀར་འགྲོ་དེ་འགྱུར་འགྲོ་གི་མེད་པ་ཡིན་ནའི་ང་རང་ཚོའི་ངོས་ནས་ཞུ་ཐུབ་ཡ་དེ་གོ་སྐབས་དེ་ཟིན་པ་དེ་ངས་ཞེ་དྲག་ད་ལྟ་ཡིན་ནའི་དངོས་གནས་བོད་ད་ག་རང་མུ་མཐུད་ནས་འགྲོ་ཡ་གི་འབོད་སྐུལ་ཞུ་ཡ་ཡིན་ལ་ཡ། འདི་ངས་ཁྱེད་ཚོ་རླབས་ཆེན་ཞེ་དྲག་མཐོང་གི་འདུག་ཅིག་ཕ་གི་བློ་ཞུམ་པ་མེད་པ་བྱས་བྱས་ཅིག་འཛམ་གླིང་ཅིག་རྒྱ་མིས་ག་འདྲས་བྱེད་ཀྱི་ཡོད་པ་ནས་ང་ཚོ་གོ་སྐབས་དེ་ད་ལྟ་ཡོད་པ་ཅིག་ད་ག་རང་ཟིན་བྱས། ང་རང་ནས་ཞེ་དྲག་དེ་ལ་ཡ་ལོ་མང་པོ་ཅིག་ཉམས་མྱོང་བྱུང་། དཔེར་ན་ང་ཚོ་ང་བྱས་ན་ང་ཚོ་དེ་སྐད་ཆ་བཤད་ཡོང་དུས་ཙང་རྒྱ་མིའི་གཞུང་ཚབ་ཀྱིས་བཀག་བྱས་ཨ་ནི་ཞེ་དྲག་ད་གང་ལྟར་གང་ཡིན་ན་མེད་ནས་དེ་གོ་སྐབས་དེ་ད་ལྟ་ཡོད་པ་དེ་ང་རང་ཚོ་གི་ཕྱི་ལོགས་ནས་གཟིགས་མཁན་ཚོ་ང་ཚོས་རེ་བ་བརྒྱབ་པས་དེ་དེ་ལ་ང་ཚོ་ད་ང་ཚོ་གཞན་པ་ཐབས་ཤེས་གང་ཡོད་མ་རེད་བ། འདི་ཡིན་དུས་འདི་ཡང་གལ་ཆེན་པོ་ཞིག་མཐོང་དང་དེ་ཡོད་པ་དེ་ང་ཚོས་ཟིན་བྱས་དངོས་གནས་མུ་མཐུད་ནས་བློ་ཞུམ་པ་མེད་པ་བྱས་ཅིག་གནང་ཡོད་དེ་ལགས་འོང་། ལགས་སོ། ལགས་སོ། དེ་ནས་ད་ཚེ་རིང་བྱམས་པ་ལགས་ཀྱིས་གསུངས་སོང་། ད་སྔོན་མ་ཐོག་མར་འདུག་ཕར་ཡུ་རོབ་ནང་ལོགས་ད་ནེ་དར་ལེན་སི་ནང་ལོགས་ཕེབས་པའི་སྐབས་སུ་སྐབས་དེ་དུས་བོད་དོན་རྒྱབ་སྐྱོར་ཚོགས་པ་ལབ་ཡ་འདི་མེད་བྱེད་དུས་ག་ལ་དེ་ག་ལ་སྐབས་དེ་དུས་ཕ་གི་ལ་བོད་མི་ཡང་མང་པོ་ཞེ་དྲག་ཡོད། ད་ག་དེང་སང་ནང་བཞིན་ཡོད་མ་རེད་བ་ལ། སྐབས་དེ་དུས་ག་ལ་ད་སོ་སོའི་གི་བོད་ཀྱི་རྩ་དོན་རྩོད་ཡས་ཀྱི་འགན་རེད། མི་རིགས་ཀྱི་ངོ་བོ་སྲུང་སྐྱོབ་རེད། དེ་གའི་ཚང་མ་གི་ཚོར་བ་ཤུགས་ཆེན་པོ་ཅིག་ཕལ་ཆེར་སླེབས་ཀྱི་ཡོད་ཀྱི་རེད་བ། ད་ཡིན་ནའི་ད་དེང་སང་ཡུ་རོབ་ནང་ལོགས་ལ་ཡ་ད་བོད་པའི་གི་མི་འབོར་དེ་རིམ་བཞིན་ད་མང་རུ་འགྲོ་བའི་གནས་སྟངས་འདིའི་ནང་ལོགས་ལ་ཡ་ད་ཅིག་དེང་སང་གི་མི་སླེབས་པ་དེ་གའི་དང་ཡང་སྔོན་མ་མི་གི་འཐབ་རྩོད་བར་ལ་ཡ་ཅིག་ཁྱད་པར་རུ་གཟིགས་འདུག་ལ། རེད། ད་མ་གཞི་ཡུ་རོབ་ནང་ལ་ད་ག་ནང་བཞིན་རེད། དཔེར་ན་ང་རང་ཚོ་ཧོ་ལན་ཆ་བཞག་ནས་སྤྱིར་བཏང་ནས་ཅིག་བོད་དོན་ལ་ཡ་བོད་ཀྱི་བོད་མི་གི་ཤེས་རིག་དང་ཨ་ནི་ཆོས་དང་རིག་གཞུང་སྐོར་ལ་ཡ་ཨ་ནི་དོ་སྣང་དེ་ད་1960་ཐམ་པའི་ཟླ་བ་ནས་ཡོད་རེད། ད་ག་ཡོང་དུས་དཔེར་ན་ཧོ་ལན་ཆ་བཞག་ན་ང་དེ་80་ཐམ་པ་དེ་བ་སླེབས་པ་རེད་དེ། ཅིག་གི་བོད་ཀྱི་ཆོས་དང་རིག་གཞུང་ཤེས་རིག་སྐོར་ལ་ཡ་དོ་སྣང་ཆེན་པོ་ཞེ་པོ་ཅིག་དེ་དུས་ནས་ཚོགས་པ་མང་པོ་ཡོད་རེད། ད་ལྟ་དེ་ཧོ་ལན་ཆ་བཞག་ན་དཔེར་ན་ཤ་ཚན་ད་ལྟ་ད་ང་རང་ཚོ་ཕ་གིའི་བོད་ཁྱིམ་དང་འབྲེལ་བ་ཞེ་པོ་ཅིག་མུ་མཐུད་གནང་བྱས་པའི་བོད་མི་ཕྲུ་གུ་མང་པོ་ལ་ཡ་སློབ་སྦྱོང་གི་ཐོག་ནས་དེ་སྤྲད་དེ་དེ་འདྲས་བྱས་ཚེ་ཚོགས་པ་མང་པོ་ཡོད་རེད། དེ་ད་ལྟ་མུ་མཐུད་ནས་ཡོད་དང་ཡོད་བཞིན་པ་དེ་ནི་ཞེ་དྲག་དེ་ཤུགས་ཆེན་པོ་རེད། ད་ཡིན་ནའི་ཆབ་སྲིད་དང་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཨ་ནི་གཞི་ནས་ད་ངས་ད་གོང་དུ་ཞུས་པ་ནང་བཞིན་རེད། 1988་ལ་ཡ་བོད་ནང་ལ་ཟིང་འཁྲུག་བྱུང་ནས་བྱས་བྱས་ཨ་ནི་ཅིག་གང་གས་མཐོང་བྱས་འཛམ་གླིང་མི་མང་མཐོང་བྱས་ཨ་ནི་ཧོ་ལན་ཆ་བཞག་ནས་ཨ་ནི་དེ་འདྲས་ཀྱི་ག་ལེ་ག་ལེ་ད་གང་ལྟར་ཆབ་སྲིད་ཀྱི་དེ་ ལས་འགུལ་རྩོམ་ཡ་དེ་དཔེར་ན་ང་རང་ཆ་བཞག་ནས་support group དེ་ད་ལྟ་རྒྱལ་སྤྱི་དེ་རྒྱབ་སྐྱོར་ཚོགས་པ་དེ་89ལས་འགོ་བཙུགས། དེའི་སྔོན་ལ་ང་ཚོ་96ལ་ཡ་ང་རང་ཚོ་དེ་ག་ད་ལྟ་བསྟན་འཛིན་ལགས་ད་ལྟ་སྤྲེའུ་ཁམས་པ་བསྟན་འཛིན་ལགས་ད་དེང་སང་ཨིང་ལན་བཞུགས་ཡོད་རེད། བསྟན་འཛིན་ལགས་བྱས་བསྟན་འཛིན་ལགས་སྐུ་ཟླ་ཨེ་ནི་ཀ་ང་ཚོ་དེ་ག་དེ་Action Tibet Committee ཟེར་ནི་རེ་བཙུགས་བྱས་གང་ལྟར་ཕ་གིའི་གྲོས་ཚོགས་ཀྱི་ཕ་གིའི་ཚོགས་ཆེན་སྒོ་འགྲམ་ལ་ཕྱིན་བྱས་དེ་བ་ལག་པའི་ནང་ལ་དེ་ཁྱེད་ཚོ་བོད་ག་བ་ཡོད་མེད་ཤེས་ཀྱི་ཡོད་པས་བྱས་བྱས་དེ་འདྲས་བྱས་བྱས་ཁྱེར་འགྲོ་མྱོང་། 96དུ་བ་དེ་འདྲས་བྱས་བྱས་ག་ལེ་ག་ལེ་དེ་ཡོང་དུས་ཨ་ནི་སྤྱི་བཏང་ནས་ཧོ་ལན་ལུང་པ་ཆུང་ཆུང་རེད། མི་མང་ནང་ལོགས་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་ཆེན་པོ་ཡོད་པའི་གཞུག་ལ་ཡ་ཨ་ནི་ཅིག་ང་ཚོས་དེ་འདྲས་ཐོན་ཡོང་དུས་དེ་འདྲས་པའི་རྒྱབ་སྐྱོར་ཨ་ནི་ཆབ་སྲིད་པ་ད་ཆབ་སྲིད་ང་ཚོ་སྤྱི་བཏང་མི་ཆབ་སྲིད་རེད་དེ་བོད་ཀྱི་རྩ་འགན་དེ་ང་ཚོས་བོད་འགྲོ་མི་ཐོབ་ཐང་དང་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་གི་རྩ་བ་ཅིག་ཆགས་ཡོང་དུས་ཁོ་རང་ཚོ་དཔེར་ན་ད་ལྟ་ཆ་བཞག་ན་ང་ཚོའི་རྒྱལ་སྤྱི་བོད་ལས་འགུལ་ཁང་གི་ཚོགས་མི་རོགས་པ་ཆེན་གཙོ་བོ་གཅིག་དཔེར་ན་ཆོས་དང་རིག་གཞུང་ལ་རྒྱབ་སྐྱོར་བྱས་བྱས་དེ་དུས་ནས་ལ་འཚོལ་མཁན་བྱས་པའི་གི་མི་མང་དེ་འདྲ་ཡོད་རེད། རེད་ལ་རེད། མང་པོ་ཞེ་པོ་ཅིག་ཡོད་རེད། ལགས་སོ། ལགས་སོ་ཆེན་བྱམས་པ་ལགས། ཨ་ནི་ད་འདི་ནས་ད་སྤྱི་བཏང་ནས་བོད་ཀྱི་གནད་དོན་ཐོག་ལ་ཕྱག་ལས་གནང་ཡིན་དེ་ད་ཁྱེད་རང་གིས་ད་ས་ལོ་30ལྷག་གནང་ཡོད་རེད་དེ། ཡང་སོ་སོ་སྒེར་གྱི་མི་ཚེ་ཅིག་ཡོད་རེད་བ། ད་བོད་དོན་གྱི་ལས་འགུལ་འདི་ད་འདིའི་ནང་ལ་ད་ཕར་ཞུགས་ནས་འགྲོ་དུས་ག་ལ་ཡང་སོ་སོའི་གི་མི་ཚེ་འདི་ལ་མི་ཚེ་ཞུགས་ར་སོ་སོའི་གི་ནང་མི་ཡོད་རེད། སྤྱི་བཏང་ནས་ད་parallel ལབ་ར་ད་ཅིག་དུས་མཉམ་དུ་འགྲོ་བསྡད་ཡོད་རེད། འདི་ལ་ཡང་ཁྱད་པར་འགྲོ་ག་འདྲ་འགྲོ་སྲིད་ལ། འོ་ད་འདི་ང་ད་འདི་ཞུ་ཡིན་དེ་ལམ་ལ་དགོངས་འགལ་མེད་པ་ཞིག་ཁྱེད་རང་འདི་བཀའ་འདྲི་གནང་། བོད་མི་ཚོ་གི་དཔེར་ན་དེ་དུས་མི་ཁ་ཤས་ཡོད་པ་ཅིག་དང་དེང་སང་མི་མང་པོ་ཅིག་ཅིག་འདི་ངས་གལ་ཆེན་པོ་ཞུ་དཔེ་གལ་ཆེན་པོ་གང་ཡིན་ཟེར་ན་དེ་དུས་ན་ང་ཚོ་རེད་ད་ཁོ་རང་ཚོ་དེ་ཁ་ཤས་ཕེབས་དུས་ང་ཚོ་ནི་དེ་དུས་མི་གཅིག་གཉིས་བཞི་ལྔ་10བྱས་ཅིག་འགོ་རེ་བཙུགས་བྱས་ད་དེ་དུས་ཡོད་པ་འདི་གས་ཡང་ཅིག་ད་ནི་ངས་གོང་ཞུས་ལ་ཅིག་ཕ་གི་མ་དངུལ་ལ་མ་ལྟོས་པའི་དངོས་གནས་ཅིག་པའི་ལས་འགུལ་དེ་འདྲའི་རྩོམ་ཡས་བྱས་ཅིག་ང་ཚོ་ད་དེ་རིང་སང་ཉིན་ནས་ད་དངོས་གནས་ཅིག་གི་དེ་ནས་ལོ་ད་ལྔ་10སྔོན་དུ་བ་ནས་བྱས་བྱས་ལོ་སྔོན་དུ་མི་རིགས་སྟོང་ཕྲག་མང་པོ་ང་རང་ཚོ་བོད་མི་སྟོང་ཕྲག་མང་པོ་ལུང་པ་ག་ས་ག་ལ་ཆིབས་བསྒྱུར་གནང་ཕེབས་ཡོད་རེད། གནང་ཐུབ་ཡོད་རེད། ཞེ་དྲག་དགའ་པོ་བྱུང་། གང་ཟེར་ཅིག་དངོས་གནས་ཅིག་སོ་སོའི་ཕ་གིའི་དཔལ་འབྱོར་ལ་མ་ལྟོས་པའི་སོ་སོའི་འཚོ་སྐྱོང་དེ་ངས་བརྟན་པོ་ཡོད་པ་ཅིག་འཛམ་གླིང་ག་འདྲས་ཅིག་ནས་གལ་ཆེན་པོ་རེད། དེ་ཡིན་དུས་ད་ལན་ཆ་བཞག་ནས་ད་ལྟ་ཆ་བཞག་ནས་ད་ང་ཚོ་ནུབ་ཕྱོགས་རྒྱལ་ས་ག་ས་ག་ལ་བོད་མི་དེ་གས་མང་པོ་ཡོད་དུས་ང་ཚོ་བོད་ཀྱི་རྩ་དོན་ཐོག་ལ་ཡ་དངོས་གནས་ང་རང་ཚོ་གང་ག་ལ་གོ་སྐབས་པའི་ཞུ་ཡོད་ཡོད་རེད་ལ་ཡ་གོ་སྐབས་ཟིན་བྱས་ཞེ་དྲག་ཡག་པོ་གནང་གི་འདུག་ག་ས་ག་ནས་སུས་ཆེ་ཆུང་ལ་མ་ལྟོས་པའི་དངོས་གནས་ཅིག་ད་འདི་མུ་མཐུད་ནས་ང་ཚོས་གོ་སྐབས་དེ་ཟིན་བྱས་དེ་ཕ་གི་ལ་ཡ་དངོས་གནས་ཅིག་གོ་སྐབས་ཡོད་པ་དེ་ང་རང་ཚོ་གི་གང་གི་གཟིགས་ཡོད་དེ་ལ་ཡ་ཅིག་རྒྱབ་སྐྱོར་ཚོགས་པའི་ལྷན་རྒྱས་ལ་དེ་གནང་བྱས་ད་དེ་མང་པོ་ཡོད་དུས་ང་རང་ཚོ་ད་ལྟ་དཔེར་ན་བོད་ཀྱི་ད་རྩ་དོན་དེ་མི་རིགས་མང་པོ་ཅིག་གི་བརྒྱུད་ནས་དངོས་གནས་མུ་མཐུད་ནས་བྱེད་དགོས་ཀྱི་ང་གནས་ཚུལ་ལ་ཆ་ང་རང་ཚོ་གང་གི་གཟིགས་ཡོད་དེ་ཡིན་དུས། འདི་ད་ལྟའི་ང་རང་ཚོ་བོད་པ་གང་ག་ལོ་དངོས་གནས་སྔོན་མ་ནས་མ་རེད་ཞེ་པོ་ཅིག་ཤུགས་ཆེན་པོ་དེ་ཡིན་དུས་ད་དེ་ཡང་ཅིག་དེ་ལ་མུ་མཐུད་ནས་གནང་དགོས་དེ་ཨ་ནི་དགོངས་བཞེས་གནང་དགོས་དེ་གལ་ཆེན་པོ་མཐོང་འདུག་དེ་ལྟར་ད་ལྟ་ཁྱེད་རང་ང་སོང་ད་སྒེར་གྱི་རེད་ལ་རེད། ད་དེ་དཔེར་ན་ང་རང་ཆ་བཞག་ནས་སོ་སོའི་ངོས་ནས་བོད་དོན་ཐོག་ལ་ལས་ཀ་བྱེད་དུས་ངས་ད་ལྟ་དེ་མི་འགན་འཛིན་བྱས་བྱས་ད་ལྟ་རྒྱལ་སྤྱི་བོད་ལས་ཁུངས་འགན་འཛིན་བྱེད་དུས་སོ་སོའི་དངོས་གནས་ཅིག་གླ་ཡོད་ཀྱི་ཐོག་ནས་དངོས་གནས་པོ་རོ་ཕེ་ཤ་ནལ་རང་བྱས་ཏེ་ཞུ་བ་རེད། དེ་ཡིན་དུས་ད་ཡང་ཅིག་སོ་སོའི་ཉིན་གུང་ལས་ཀ་བྱས་པ་ཡིན་ནའི་རེད། ད་ཅིག་ང་ཚོ་དེ་སྔ་དགོང་དེ་ཁྱད་པར་གང་མེད་དུས་ཡང་སོ་སོའི་དཔེར་ན་ཟླ་བོ་དེ་ཡིན་ནའི་རེད། ནང་མི་ཡིན་ནའི་རེད། དཔེར་ན་ང་ཆ་བཞག་ན་ང་རེད་དེ་ཟླ་བོ་ཌ་ཆི་གི་མི་རེད། མི་རིགས་མར་ཊིན་ཟེར་བ་དེ་ཞེ་དྲག་ཅིག་ཁོ་རང་ཡིན་ནའི་ཁོ་རང་རང་བཞིན་གྱིས་བོད་ལ་དགའ་པོ་བོད་ཀྱི་ཆོས་དང་རིག་གཞུང་ལ་དགའ་པོ་ང་རང་སྒེར་གྱི་ཙམ་མ་ཟད་པས། དེ་ཡིན་དུས་ལོ་འདི་གའི་ནང་ལོགས་ལ་ཡ་ཅིག་གལ་སྲིད་ཁོ་རང་གིས་ང་ཡ་དེ་འདྲའི་རྒྱབ་སྐྱོར་དང་དེ་འདྲའི་མཉམ་རུབ་བྱས་བྱས་དེ་བྱེད་མ་ཐུབ་པ་ནི་དཔེར་ན་ང་རང་ཆ་བཞག་ན་དེ་འདྲའི་ཕལ་ཆེར་ཁག་པོ་དཀའ་ལས་འཕྲད་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ང་ཞེ་དྲག་ཅིག་སོ་སོའི་ད་སྐྱེ་བ་སྔོན་མའི་ཅིག་དེ་འདྲས་ཀྱི་ཐོག་ནས་ཚོགས་བསགས་པའི་གི་དངོས་གནས་དེ་བསམ་བློ་གཏང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ལ། ཅིག་ད་ལོ་མང་པོ་ཅིག་རིང་ལ་ཡ་ཅིག་མུ་མཐུད་ནས་དེ་གནང་དགོས་དེ་ཡང་སོ་སོ་སྒེར་གྱི་བསམ་བློ་བཏང་ཡ་ཅིག་དེ་ཡ་ཆགས་ཡོང་དུས་དེ་ཡིན་དུས་ད་ད་ལྟའི་ཆ་བཞག་ནས་ཅིག་རྒན་ཡོལ་བྱས་བྱས་ལབ་རེད། ངེད་ལ་བསམ་བློ་བཏང་ག་རེ་བྱེད་ནས་ལབ་ལབ། ལགས། ད་སོ་སོ་ད་ཚེ་རིང་བྱམས་པ་ལགས་ནས་ད་འདུག་སེ་མ་རྒན་ཡོལ་ཕེབས་འགྲོ་གི་ཡོད་རེད། ད་ལོ་ངོ་30ལྷག་ད་བོད་ཀྱི་རྩ་དོན་རང་གི་ཆེད་དུ་ཕྱག་ལས་གནང་ནས་བཞུགས་ཡོད་རེད། ད་ཡིན་ནའི་འདུག་སེ་མ་ཕེབས་འགྲོ་བའི་སྐབས་སུ་ད་སོ་སོའི་གི་མི་ཚེ་འདིའི་ནང་ལོགས་ལ་ཡ་ད་བོད་ཀྱི་རྩ་དོན་དེ་ད་སེལ་ཐུབ་པ་ཅིག་དང་འགྲུབ་པ་ཅིག་གཟིགས་འདུག་ཨེ་ལགས། དཔེར་ན་ད་ང་ལོ་70སླེབས་འགྲོ་ཡོད་རེད། ད་ཅིག་དངོས་གནས་བྱས་ན་ལོ་70ད་ལོ་ཅིག་ག་ཚོད་རེད་པས་ཤི་ཡས་ངེས་མེད་དེ་ཡིན་དུས་ཡིན་ནའི་ད་གལ་ཆེ་ཤོས་དེ་ད་ཞུ་ན་ངས་དེ་བོད་ཀྱི་གནས་སྟངས་དེ་སེལ་ཡས་ཟེར་དེ་བརྒྱ་ཆ་1སེལ་ཡས་དང་བརྒྱ་ཆ་5སེལ་ཡས་བརྒྱ་ཆ་10སེལ་ཡས་དེ་ང་རང་ཚོའི་ད་ལྟའི་ཆ་ནས་དངོས་གནས་ཅིག་གི་ང་རང་ཚོ་དཔེར་ན་ཐོག་མ་དེ་ཕེབས་དུས་ན་ད་ང་ཚོ་བོད་ཟླ་བ་ཁ་ཤས་རྗེས་ལ་ཕར་ལོག་ཕེབས་ཡས་ཀྱི་དེ་འདྲས་ཀྱི་དགོངས་བཞེས་གང་ཡོད་ད་འདི་ལོ་དེ་ག་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ནའི་གལ་ཆེ་ཤོས་དེ་སྤྱིར་བཏང་དུས་ཡུན་རིང་པོ་ལ་མ་ལྟོས་པའི་ང་རང་ཚོའི་སྐྱབས་བཅོལ་ངོས་ནས་ བོད་ཀྱི་ནང་གི་གནས་ཚུལ་འདི་ལ་ཡང་མུ་མཐུད་ནས་ད་གཞོན་སྐྱེས་ཚོས་མི་རིགས་ང་ཚོ་མི་རབས་མི་རབས་ནས་བྱས་བྱས་དངོས་གནས་བོད་ཀྱི་རྩ་དོན་འདི་ལ་འདི་གནས་ཐུབ་ཡ་འདི་ད་ལོ་200 300་ག་འདྲ་ཅིག་བྱེད་དགོས་ནས་འདི་ལ་ཡང་ང་ཚོ་རྩ་བ་ཟིན་བྱས། འདི་སེམས་ཤུགས་དགོས་དེ་ངས་བསམ་ལ་ད་ལྟ་ནས་ང་རང་གི་དཔེ་མ་སྲིད་གལ་ཆེན་པོ་འདུག་གཞོན་སྐྱེས་ཚོ་ལ་ད་ག་རང་འདི་ད་ག་ཞུ་ཡ་ཡིན། གང་ཟེར་ན་ང་ཚོའི་ཕ་གིའི་སེམས་ཤུགས་ནང་ལོགས་ལ་ཡ། ཨ་ནི་དེ་ང་ཚོ་སྔོན་ལ་བཏོན་པ་གལ་ཆེན་པོ་ཡིན་པ་ཅིག་ཐུགས་བཞེས་གནང་དགོས་ཡ། ཨ་ནི་དེ་གལ་ཆེན་པོ་ཡིན་པའི་ཆ་ནས་ད་དུ་གཡས་གཡོན་གང་ཅིར་བལྟས་པ་ཡིན་ན་ང་རང་ཚོ་མི་རིགས་དེ་དངོས་གནས་བོད་ནང་ལ་བསྡད་མཁན་བོད་མི་ཚོ་ཡིན་ན་སོ་སོའི་སྲོག་དང་བློས་ལ་བཏང་བྱས་དེ་ག་གནང་དགོས་རེད། དེ་སེམས་ལ་ཉར་གནང་བྱས་ཨ་ནི་ང་ཚོའི་གི་རྩ་དོན་དེ་ད་མི་རབས་མང་པོ་ཅིག་ཡིན་འགྲོ། དེ་གི་བསམ་བློ་འཁོར་ཏེ་ང་རང་གི་དང་པོ་ནས་དེ་འདྲ་ཡོད། ད་ལྟ་ཆ་བཞག་ན་དངོས་གནས་སོ་སོའི་དངོས་ཡོད་ཀྱི་གནས་ཚུལ་དང་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཅིག་ང་རང་གི་རྨི་ལམ་དང་མ་སོང་བྱས་བྱས་ད་ཕལ་ཆེར་མགྱོགས་པོ་འགྲིག་གི་ཡོད་ཀྱི་རེད། ཅིག་འགྲིག་གི་གནས་ཚུལ་ག་རེ་ཡོད་ག་རེ་ཡོད་མ་རེད། ག་འདྲས་བལྟས་པ་ཡིན་ནའི། བྱས་ཙང་དེ་ཡིན་དུས་ཅིག་གི་ཕ་གིའི་ཐད་ཀར་ལམ་སང་ཕ་གིའི་བོད་ཀྱི་གནས་སྟངས་དེ་ཕ་གིའི་གནས་སྟངས་ག་འདྲས་བྱེད་དགོས་ན་ཅིག་གི་བཟོ་ཡ་ཅིག་ཡོད་པ་མེད་པ་ཡིན་ནའི་ང་རང་ཚོའི་ངོས་ནས་བོད་ཀྱི་ནང་གི་གནས་ཚུལ་ཕ་གིའི་གནས་སྟངས་ཐོག་ལ་ཡ་ང་ཚོའི་ཕྱི་ལོགས་ནས་རིག་གཞུང་ཆོས་ག་འདྲས་ཅིག་སྲུང་སྐྱོབ་བྱས་ལ་ང་ཚོས་ལས་འགུལ་ག་རེ་རྩོམ་དགོས་ཀྱི་འདུག་འགྲོ་བ་མིའི་ཐོབ་ཐང་ཐོག་ལ་བོད་ནང་ལོགས་ལ་རོགས་པ་ག་རེ་བྱེད་དགོས་འདུག་ཨ་ནི་སྐྱབས་བཅོལ་ནང་ལོགས་ལ་ང་རང་ཚོ་དངོས་གནས་མི་རབས་མི་རབས་བྱས་བྱས་ང་ཚོའི་ཆོས་དང་རིག་གཞུང་འདི་དངོས་གནས་ནང་པ་སངས་རྒྱས་ཆོས་དེ་ག་འདྲས་ཐོག་ནས་ང་ཚོས་འཛིན་སྐྱོང་སྲུང་སྐྱོབ་བྱེད་ཐུབ་པ་འདི་སེམས་ལ་བཞག་བྱས་ཨ་ནི་ད་འདི་དང་དཔག་པའི་གི་ཨ་ནི་ད་བོད་ནང་ལ་དགོས་ཡ་དེ་ད་ང་ཚོས་ལས་འགུལ་རྩོམ་དགོས་ཀྱི་རེད། དེ་ང་རང་ཚོ་གཅིག་པུ་མ་རེད། མང་པོ་ཅིག་ག་འདྲས་བལྟས་པ་ཡིན་ནའི་དཔེ་མང་པོ་འཛམ་གླིང་ནང་ལོགས་ལ་ད་དཔེར་ན་མང་པོ་ཅིག་དགོས་ཀྱི་རེད། ད་ག་ནང་བཞིན་ཅིག་དཔེ་བྱས་བྱས་ཨ་ནི་འདི་ལ་ཡ་ཨ་ནི་ངས་བསམ་བཏང་ཡ་ནི་ངས་བསམ་པ་འདི་དངོས་ཡོད་གནས་ཚུལ་དང་འབྲེལ་བ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ལགས་སོ། ལགས་སོ། ད་ཚེ་རིང་ལྕམ་ལགས་འདུག་སེ་ནས་ད་ལས་གནས་ནས་མར་དགོངས་པ་ཞུས་བྱས་རྒན་ཡོལ་ཡིན་གསུང་གི་ཡོད་རེད། ད་ད་ལྟ་ད་ཡོང་གི་བསྡད་པའི་གི་དུས་ཚོད་དེ་ད་ཡང་ག་འདྲས་འདྲ་ཅིག་གི་འཆར་གཞི་ཡོད་ན་ཡང་སོ་སོ་ཡིན། ལགས་ད་དེ་དྲི་བ་དེ་གང་གས་ཀྱི་བཏང་ཡིན། ལགས་འོང་། ཕལ་ཆེར་ཚང་མ་མང་པོ་ཡིན་གྱི་རེད་ད་དྲི་བ་དེ། ལགས་འོང་། རེད་དེ། རེད་དེ་ཡིན་ནའི་ང་རང་གི་ཅིག་ད་ལྟ་དེ་རྒན་ཡོལ་བྱས་ཏེ་དེ་རྒྱུ་མཚན་གཅིག་ནས་ཅིག་སྤྱི་བཏང་གི་རྒན་ཡོལ་གྱི་ལོ་ཚད་ཀྱི་སླེབས་ཀྱི་ཡོད་རེད། ད་གལ་ཆེ་ཤོས་ཅིག་སོ་སོ་དངོས་གནས་ལས་འགུལ་ག་འདྲས་བྱས་ནས་ད་ལྟའི་ཆ་ནས་བོད་ཀྱི་རྩ་དོན་ཐོག་ལ་ཡིན་པ་ན་སོ་སོའི་དངོས་གནས་འཇོན་ཐང་དང་ཅིག་གི་སེམས་ཤུགས་ག་འདྲས་ལ་དཔག་པ་ན་སོ་ཐུབ་ཡས་དེ་བྱེད་མ་ཐུབ་པ་ཡིན་ན་100%་འདི་ལ་དཔག་པའི་ཐུབ་ཡས་ཅིག་ག་རེ་འདུག་དེ་ཡིན་པའི་བསམ་ད་དེ་འདྲས་བྱས་བྱས་ངས་ད་ལྟ་དཔེར་ན་དགོངས་པ་ཞུ་ཡས་དེ་གཙོ་བོ་གཅིག་རྒན་ཡོལ་ལོ་ཚད་སླེབས་ཡོད་རེད། དེ་འདྲས་ཡིན་དུས་ཨ་ནི་ཅིག་སོ་སོ་ལོ་དེ་འདྲས་སླེབས་ཡོང་དུས་ཡང་ཅིག་སྔོན་མ་ནང་བཞིན་ཅིག་100%་དེ་འདྲས་ཀྱི་ཕ་གི་ལ་ཡ་ད་ཅིག་གཟུགས་པོ་དང་ག་འདྲས་ཐོག་པ་ཡིན་ནའི་ཆགས་ཀྱི་མེད་པ་ཡིན་དུས་དེ་འདྲས་དགོངས་པ་ཞུ་ཡས་ཅིག་ད་ཡིན་ནའི་ཅིག་ང་རང་སོ་སོ་དངོས་གནས་ཅིག་སྐྱེ་བ་སྔོན་མའི་ཕ་གིའི་ཚོགས་བསགས་བྱས་དངོས་གནས་བོད་དོན་ཐོག་ལ་ཅི་འདྲ་བཤད་ཀྱི་གོ་སྐབས་ཅིག་ཡོད་པ་ཡིན་ན་ད་ལྟ་ཡིན་ནའི་མུ་མཐུད་ནས་སོ་སོའི་ཐུབ་པ་ཅིག་ད་གང་ལྟར་ཕྱི་ཟླ་10་པའི་རྗེས་ལ་ག་འདྲ་རེ་ཅིག་ཞུ་དགོས་ཀྱི་འདུག་སེམས་ཤུགས་ཡོད་ལ་ཡ་ཞུ་ཡས་ད་ག་རང་ཡིན། ད་ཡང་མི་གཅིག་གིས་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་པ་དེ་འདྲའི་རང་འདི་ཙམ་ཞིག་ད་ང་དཔེ་དེ་ལྟ་སྟངས་ཁོ་རང་ལྟ་གི་མེད། བོད་ད་འགྲིག་སོང་ཟེར་རྩ་བ་རང་ནས་ང་རའི་ངོས་ནས་དེའི་བསམ་ཚུལ་ད་ག་ཡིན་རྩ་བ་ནས་མེད། ག་རེ་ཞུ་ཐུབ་ན་དེ་ཞུ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ལགས། ལགས་སོ། འདི་ནས་ད་སྤྱི་བཏང་ནས་ཚེ་རིང་བྱམས་པ་ལགས་ལ་བཀའ་འདྲི་ཞུས་པ་ཡིན་ན་ད་མང་པོ་ཞུ་ཡས་ཡོད་དེ། ད་ད་རེས་དུས་ཚོད་ཀྱི་ཆ་ནས་ད་ག་རང་མཚམས་བཞག་གི་ཡིན། ཨ་ནི་ཚེ་རིང་བྱམས་པ་ལགས་ནས་ང་ཚོའི་གི་དུས་ཚོད་ཐུང་ཐུང་ནང་ལོགས་ལ་འབོད་སྐུལ་ཞུས་པ་ནང་བཞིན་གྱི་ལས་རིམ་ཐོག་ལ་དུས་ཚོད་བཏོན་ནས་ཕེབས་པ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ལགས་སོ།